This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་6་དང་། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་21། རེས་གཟའ་སྤེན་པའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་འཆི་མེད་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན། ལས་རིམ་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་བཅས་ང་ཚོ་ཐུན་མོང་ནས་འཚམས་འདྲི་ཞུ་བ་དང་སྦྲགས་ལས་རིམ་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་བལ་ཡུལ་གཉིས་སུ་ཡོད་པའི་ལྷ་མོའི་ཚོགས་པའི་ཚོགས་མི་ཚོར་མཇལ་ཁ་གནང་སྐབས། ལྷ་མོ་ཚོགས་པས་ལྷ་མོའི་འཁྲབ་གཞུང་གནང་བཞིན་པ་འདི་ནི་བོད་ཀྱི་རིག་གཞུང་གི་ཆ་ཤས་རྒྱུན་འཛིན་གནང་བ་ཞིག་ཡིན་པས་བསྔགས་བརྗོད་གནང་ཡོད་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། ཡང་ད་ཀུན་གླིང་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་རེད། དེ་ཡིན་ནའི་ད་ལྟ་མི་ཚེ་དོན་དང་ལྡན་པ་བྱས་པ་རེད། དེ་སོང་བློ་བདེ་པོ་བྱེད་ཨ། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་བོད་དོན་རྒྱབ་སྐྱོར་བ་དང་ཨ་རིའི་གྲགས་ཆེ་བའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེ་རྣམ་གཉིས་ཀྱིས་ཤེས་རབ་དང་བྱམས་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་ནས་བགྲོ་གླེང་ལྷན་ཚོགས་ཤིག་བོད་ཀྱི་ཐེབས་རྩ་ཁང་ནང་སྐོང་ཚོགས་གནང་ཡོད་པའི་སྐབས་ཀྱི་གསུང་གི་དུམ་བུ་ཞིག་གསན་རོགས་གནང་། To tame our mind, our mind which is so easy to involve. མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་། ཨ་རིའི་ནང་ནས་མི་རིགས་ནང་པ་ཡིན་པའི་དགེ་བཤེས་བྱམས་པ་བྱང་ཆུབ་ལགས་དང་ལྷན་དུ་ནང་ཆོས་དང་། ལྷག་པར་དུ་ནང་ཆོས་ལ་དོ་དབྱིངས་སླེབས་སྟངས་སོགས་ཀྱི་སྐོར་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་ཤིག་བཅས་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས་གསན་མཁན་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། ཐོག་མར་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་ཅིང་། རྒྱལ་ས་ལྡི་ལི་རུ་ཕྱི་ཚེས་21་ནས་25་བར་ཉིན་གྲངས་བཞིའི་རིང་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་རེད། སང་ཕྱི་ཚེས་22་ཉིན་༧གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་དྲན་རྟེན་འགྲེམས་སྟོན་ཁང་དུ་ཞི་བདེ་འགྲིག་པོ་འཕེལ་རྒྱས་འབྱུང་ཐབས་ཀྱི་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཕྱི་ཚེས་24་ཉིན་སྲིད་བློན་དམ་པ་ལཱལ་བྷ་དུར་ཤཱ་སྟྲི་འཛིན་སྐྱོང་བསྟི་གནས་ཁང་གི་ལོ་འཁོར་སློབ་པ་མཐའ་ཡི་དགའ་སྟོན་མཛད་སྒོའི་དབུ་བཞུགས་མཛད་དེ་བཀའ་སློབ་སྩལ་རྒྱུ་དང་། དེ་བཞིན་ཕྱི་ཚེས་24་ཉིན་གྱི་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IIT ལྡི་ལི་ཨོ་ཌི་ཊོ་རི་ཡམ་རུ་Velocity 48། Velocity48་ཚོགས་པས་གོ་སྒྲིག་ཞུས་དོན་ལྟར། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་བཅས་ཀྱི་མཛད་འཆར་འདུག་ཕྱི་ཚེས་25་ཉིན་གོང་ས་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་གི་ཡོད་པ་རེད། ཡང་ཕྱི་ཚེས་21་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་བོད་ཀྱི་ཟློས་གར་ཚོགས་པས་གཙོས་རྒྱ་གར་དང་བལ་ཡུལ་གྱི་ས་གནས་ལྷ་མོ་ཚོགས་པ་ཁག་11་གི་ལྷ་མོ་འཁྲབ་སྟོན་པ་རྣམས་ལ་དམིགས་བསལ་མཇལ་ཁ་དང་སྐུ་པར་ལྷན་སྒྲོན་གནང་རྗེས་བཀའ་སློབ་སྩལ་དོན། ཁྱེད་རང་ཚོ་ཚང་མ་བོད་ཀྱི་རིག་གཞུང་གི་ཆ་ཤས་ཟློས་གར་དང་། གཙོ་ཆེ་ཤོས་ལྷ་མོའི་ཟློས་གར་ནི་བོད་རང་ལ་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་ཁྱེད་རང་ཚོས་ལྷ་མོའི་ཟློས་གར་རྒྱུན་འཛིན་བྱས་པ་ཙམ་མ་ཟད། ས་ཁུལ་མང་པོ་ཞིག་ལ་ལྷ་མོའི་ཟློས་གར་བཙུགས་ཡོད་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་གསུངས་པར། ང་ཚོའི་མི་རབས་འདི་དུས་ཚོད་གཉན་འཕྲང་། དཀའ་ངལ་ཧ་ཅང་འཕྲད་པའི་དུས་ཚོད་དེར། ད་ལྟའི་མི་རབས་ཀྱིས་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད། ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེ་མི་མང་རྣམས་ཀྱི་སེམས་ཤུགས་ཧ་ལས་པ་རེད། བོད་མི་འབུམ་ཁ་ཤས་བསད་ཡོད་ཀྱང་། བོད་པའི་སྙིང་སྟོབས་མ་བརླག་པར་མུ་མཐུད་གནས་ཡོད། དེ་བཞིན་རྒྱ་མིས་བོད་པའི་ཕྲུ་གུ་ཆུང་ཆུང་ཚོར་སློབ་གསོ་བཏང་བ་སོགས་ཇི་ཙམ་བྱས་ཡོད་ཀྱང་། དེང་སྐབས་ཕྲུ་གུ་ཆུང་ཆུང་ཚོ་ཡིན་ནའང་། ང་ཚོ་བོད་པ་ཡིན་ཞེས་དེ་འདྲའི་སེམས་ཤུགས་འཁྱེར་བཞིན་པ་ནི་ཧ་ལས་པ་རེད་འདུག་ཅེས་སོགས་ཀྱི་བཀའ་སློབ་སྩལ་གནང་འདུག། ༸གོང་ས་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་བའི་སྐོར་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། དེང་སྐབས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་ཐེངས་23པ་དེ་འཚོགས་བཞིན་ཡོད་པ་ལྟར། མཉམ་ཞུགས་གནང་མཁན་ལྷ་ཚོགས་ཁག་གི་ཚོགས་མི་400བརྒལ་བ་ཙམ་ཞིག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་སྐབས། ཁྱེད་རང་ཚོས་བོད་ཀྱི་རིག་གཞུང་གི་ཆ་ཤས་ལྷ་མོའི་ཟློས་གར་འཁྲབ་སྟོན་དེ་རྒྱུན་འཛིན་ཐོག་གོང་འཕེལ་གཏོང་ཡ་དང་། སྔར་མེད་པའི་ས་གནས་ཁག་གི་ནང་ལྷ་ཚོགས་གསར་འཛུགས་དང་འབྲེལ་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཉར་ཚགས་བྱས་པར་བསྔགས་བརྗོད་ཡོད། མི་རབས་རྒན་པ་ཚོས་སྐུ་ལས་ཧ་ལས་པ་བསྐྱོན་ཡོད་པ་རེད། དེ་ནི་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཡོད་རེད་ཅེས་བཀའ་གནང་སོང་། སྙིང་རྗེ་དེ་ཨ་ད་ཀུན་གླིང་གི་ཨ་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ཨ་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཚོ་གཅིག་ཡོད་དེ་གོ་ཏོ། ཧོ་ཕ་གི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 ་ད་པོ་དོ་འདི། ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་པ། ད་ག་ལོ། ད་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ལྟ་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་ལོ་རྒྱུས་ནང་ཛ་དྲག་གི་དུས་ཚོད་འདིར་ད་ལྟའི་མི་རབས་འདིས་ཞབས་འདེགས་ཡག་པོ་བསྒྲུབས་ཡོད་པ་དང་། གཙོ་ཆེ་བོད་ནང་གི་བོད་མིའི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་བྱུང་བ་རེད། དེ་བཞིན་བོད་རིགས་ཏང་ཡོན་ཚོ་ལའང་ཆོས་དད་ཡོད་མིན་ལ་མ་ལྟོས་པར་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ། ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ་ཏང་ཡོན་མང་པོ། བོད་རིགས་ཏང་ཡོན་མང་པོ་ཅིག་ངས་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག་ད་མི་རིགས་ཀྱི་ཞེན་ཁོག་པའི་དངོས་གནས་དྲང་གནས་ཀྱི་པའི་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། 56 57དེ་བ་ལ་ཨེ་ནི་བོད་རིགས་དེ་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ཨེ་ཞུ་བ་བཙོན་ལ་བཅུག་ཕུན་ཚོགས་དབང་རྒྱལ་དེ་ཚོ་བཙོན་ལ་བཅུག་པའི་གྲས་རེད། ཤེས་སོང་ང་། ད་འདི་ཏང་ཙེ་གསལ་པོ་ཤར་བ། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་དཔལ་ནཱ་ལེནྡྲའི་རྒྱ་གར་གྱི་མཁས་པ་ཚོས་མཛད་པའི་གཞུང་དེ་ང་ཚོས་བདག་ཉར་བྱས་ཡོད། སངས་རྒྱས་ཀྱི་གཞུང་ནས་གསུངས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཉིད་དེང་འཛམ་གླིང་གི་དགོས་མཁོ་ཞིག་ཆགས་ཡོད་རེད་ཅེས་བཀའ་གནང་སོང་། ད་དེར་སྐབས་སུ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་ཅིག་དགོས་མཁོ་ཆེ་བ་འབྲེལ་བ་ཡོད་བསྡད་པ། ད་ཨེ་ནི་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཡ་དེ་ད་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཤར་བསྡད་ཤག་ད་ང་ལོ་82ལོན་བསྡད་ཡོད་རེད། ད་མི་མང་པོ་ཐུག་གི་ཡོད་རེད། ཉམས་མྱོང་མང་པོ་བསགས་བྱས་འདུག་བྱས་ཡོང་དུས་ང་རང་ཚོ་བོད་ལ་ཡོད་བསྡད་པའི་ཅིག་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཤར་རེད། རྩ་བ་འབྱུང་ཁུངས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ནང་ནི་དེའི་རིགས་བདག་པོ་རྒྱག་ཐུབ་ཡོད་མ་རེད། མཇལ་བཅར་བའི་ཁོངས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལྷ་ཚོགས་ཀྱི་བགྲེས་སོང་བ་རབ་རྒྱས་ལགས་ཀྱིས་ཐེངས་འདིའི་མཇལ་ཁ་དང་འབྲེལ་བའི་སྐོར་མྱོང་ཚོར་བརྗོད་དོན་ལ། ད་ང་ལོ་ཆེན་པོ་དེ་ག་དེ་རེད། འོ་འདོད་ཉལ་དེའི་ཐོག་ལ་ཡང་མར་ཕྱིན་ནས་སྦེལ་ཀོབ་ཀྱི་ལྷ་མོ་སྤུ་གུ་གསར་པ་དེ་འདྲ་ཡོད་དུས་ཐོག་ཅིག་ཐབས་ཤེས་རབ་ཆེན་གང་ལས་མེད་པའི་ཅིག་ལུས་ཤུགས་རེ་ཅིག་རྒྱབ་བསམ་བསམ་རབ་ཅིག་དེ་འདྲས་ཅིག་ཡོད། ཐེངས་འདིའི་ཞོ་སྟོན་ནང་བོད་ཀྱི་ཟློས་གར་ཚོགས་པ་བརྩིས་པའི་རྒྱ་གར་དང་བལ་ཡུལ་ས་གནས་ཁག་ནས་ལྷ་མོ་ཚོགས་པ་12ནས་མཉམ་ཞུགས་གནང་ཡོད་ཅིང་། དེའི་ཁོངས་ནས་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་ལྷ་ཚོགས་དེ་གསར་པ་ཡིན་པ་དང་། དེ་བཞིན་ཅོན་ཏཱ་ར་བོད་ཁྱིམ་ལྷ་ཚོགས་ནས་ལྷ་གཞུང་ཆ་ཚང་འཁྲབ་པ་ཐོག་མ་དེ་ཡིན་འདུག་ཅིང་། བལ་ཡུལ་ལྷ་ཚོགས་ནས་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་གཏམ་བརྗོད་ཞིག་ཀྱང་གཟིགས་འབུལ་གནང་རྒྱུ་ཡིན་འདུག་ཞོ་སྟོན་འདི་འདི་ཚེས་20ནས་24བར་རྡ་སའི་ཉེ་འཁོར་ས་གནས་ཁག་ཏུ་འཁྲབ་སྟོན་ཞུ་གནང་རྒྱུ་ཡིན་འདུག་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྲན་ཚེ་བརྟན་རྣམ་རྒྱལ་གྱིས་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་ས་བར་མདོ་སྟོད་སྨད་ཁུལ་ནས་གནས་སྐོར་བ་གོམ་བགྲོད་གནང་མཁན་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་མདོ་སྨད་མཚོ་སྔོན་ཞིང་ཆེན་ཁོངས་ནས་ཕེབས་མཁན་མང་དུ་ཕྱིན་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། མཚོ་སྔོན་ཞིང་ཆེན་ནས་བོད་རིགས་ཚོགས་ཁག་ཅིག་རྐང་ཐང་ཟླ་གྲངས་ཁ་ཤས་རིང་ངལ་བ་ཁྱད་དུ་བསད་དེ་གོམ་བགྲོད་གནང་སྟེ། ལྷ་སར་ཕེབས་འབྱོར་བྱུང་ཡོད་ཅིང་། བོད་རིགས་དེ་དག་གིས་ཉིན་ཤས་རིང་ལྷ་སར་གནས་མཇལ་དང་མཆོད་འབུལ་གནང་རྗེས་རང་ཡུལ་དུ་ཕྱིར་ལོག་གནང་གི་ཡོད་པ་རེད། བོད་རིགས་གནས་སྐོར་བ་དེ་དག་རྐང་ཐོག་འགྲུལ་བཞུད་གནང་སྐབས། གནས་ཚང་མེད་པའི་བྱང་ཐང་བརྒྱུད་དགོས་པ་དང་། ཡང་རྒྱ་མིའི་ཉེན་རྟོག་པས་གང་བྱུང་འཛིན་བཟུང་བཙན་ཁྲིད་བྱེད་པ་སོགས་ཀྱི་ཉེན་ཁར་མ་འཛེམས་པར། རང་གི་སྡིག་སྒྲིབ་སྦྱང་ཆེད་ངལ་བ་ཁྱད་དུ་བསད་དེ། རྒྱགས་རང་འཁུར་གྱིས་ཉིན་གྲངས་མང་པོ་བསྟུད་མར་གོམ་བགྲོད་གནང་གི་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇི་ཡོད་ཀྱི་ལོ་འཁོར་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་བོད་ནང་གཞི་རིམ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་དང་གཏོང་བཞིན་པའི་སྐོར་བཀོད་གནང་འདུག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་དང་སྲུང་སྐྱོབ་གནང་སྟངས་ཞན་པོ་ཡོད་ཅིང་། རྒྱ་ནག་གཞུང་གིས་མཐའ་མཚམས་སྲུང་སྐྱོབ་དང་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ། ཁ་བྲལ་ལ་རྒོལ་འཛིང་། རང་བྱུང་གཏེར་ཁ་སྔོག་འདོན་ལ་སོགས་པ་བྱེད་ཁུལ་གྱིས་བོད་མི་རྣམས་ལ་ཆོས་དང་རིག་གཞུང་། སྐད་ཡིག་ལ་སོགས་པར་དམ་དྲག་བྱས་དང་བྱེད་བཞིན་པ་མ་ཟད། འགྲོ་བ་མིའི་གཞི་རིམ་ཐོབ་ཐང་སྨྲ་བརྗོད། ཆོས་དད། འདུ་འཛོམས་དང་འགྲུལ་བཞུད་བཅས་ཀྱི་རང་དབང་ཉུང་དུ་གཏོང་གི་ཡོད་པ་རེད། རྒྱ་ནག་གཞུང་གིས་རྟག་ཏུ་༧གོང་ས་ཏཱ་ལའི་བླ་མ་མཆོག་ལ་དམའ་འབེབས་བྱེད་བཞིན་པ་དང་། ༧གོང་ས་མཆོག་དང་ཁོང་གི་ཤོག་ཁག་ཕྱིའི་སྟོབས་ཤུགས་བཅས་ཀྱིས་བོད་ནང་གི་བརྟན་ལྷིང་གཏོར་བཤིག་གཏོང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། གཞན་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་བ་ནི་ཁྲིམས་ཁང་གི་དབང་ཆ་ལས་བརྒལ་བའི་དོ་དམ་བྱས་པ། གར་སོང་ཆ་མེད་དུ་གྱུར་པ་དང་མནར་གཅོད་གཏོང་བ་བཅས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིར་དམིགས་ཏེ་འཆར་གཞི་ལྡན་པའི་ཆབ་སྲིད་བཙན་གནོན་དང་། དཔལ་འབྱོར་མཐའ་འབུད་གཏོང་བ། རིག་གཞུང་ཉམས་སད་གཏོང་བ། དེ་བཞིན་ཤེས་ཡོན་དང་འཚོ་རྟེན་ལས་ཀའི་ཐོབ་ཐང་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་བཀོད་འདུག་བོད་ནང་དྲག་ཆས་དམག་མི་དང་། གཞན་བདེ་འཇགས་མི་སྣ་མང་དག་ཡོད་ཅིང་། རྩ་བའི་བོད་ནང་རྟག་ཏུ་དམ་དྲག་ཆེན་པོ་ཡོད་པ་དང་། བོད་མིའི་ཆོས་དང་ཆབ་སྲིད་ཀྱི་དུས་དྲན་དང་གལ་ཆེའི་བྱུང་བའི་དུས་ཚིགས་ཁག་ཏུ་དམ་དྲག་ཆེ་རུ་གཏོང་གི་ཡོད་པ་རེད། ༧གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་རྣམ་པ་བསྟན་པ་དང་། གཞུང་ལ་ངོ་རྒོལ་བྱེད་མཁན་ཚོ་འཛིན་བཟུང་དོ་དམ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་དེའི་ཕྱི་རོལ་བོད་མི་གནས་སྡོད་བྱ་ཡུལ་ཁག་ཏུ་གནས་ཚུལ་ཤེས་རྟོགས་བྱ་རྒྱུ་དང་། བོད་མིར་འགྲོ་འོང་ལ་དམ་དྲག་བྱེད་ཀྱི་ཡོད་ཅིང་། ལྷག་པར་དུ་ཕྱི་རྒྱལ་གསར་འགོད་པ་རྣམས་ལ་དམ་དྲག་ཇེ་ཆེ་བྱེད་བཞིན་པ་རེད། དེ་བཞིན་བརྒྱུད་ལམ་སྣ་ཚོགས་པར་གནས་ཚུལ་འགྲེལ་བརྗོད་བྱེད་མཁན་བོད་རིགས་ཚོར་སུན་གཙེར་བྱས་ཏེ་བཀག་སྡོམ་བྱེད་བཞིན་པ་རེད། བོད་ནང་ཁྲིམས་ལུགས་ལག་བསྟར་བྱེད་ཆེད་ཕྱི་གསལ་ནང་གསལ་མེད་པ་དང་བདེ་འཇགས་མི་སྣ་དང་། གཞན་དབང་ལྡན་མི་སྣས་དབང་ཆ་ལོག་སྤྱོད་བྱས་པར་ཉེས་པ་གཏོང་བ་ཆེས་དཀོན་པ་དང་ཤེས་རྟོགས་དཀའ་བ་ཡིན་པ་སོགས་བཀོད་འདུག་མདོ་དོན་འདི་ལོའི་ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇི་ཡོད་ཀྱི་ལོ་འཁོར་སྙན་ཐོ་བཏོན་པ་ནི་དེ་སྔོན་ལས་རྒྱས་པ་ཡོད་ཅིང་། སྙན་ཐོའི་འགོ་བརྗོད་སྙིང་བསྡུས་ནི། བོད་རིགས་གང་བྱུང་འཛིན་བཟུང་གར་སོང་ཆ་མེད་མནར་གཅོད། བཙོན་འཇུག་དང་དོ་དམ། སྤྱི་དམངས་གཏུག་བཤེར་མེད་པ། ཆབ་སྲིད་བཙོན་པ་རང་ལུས་མེར་སྲེག་ཁྲིམས་ལུགས་དང་མི་མཐུན་པའི་མི་སྒེར་དང་ཁྱིམ་ཚང་ལ་ཐེ་གཏོགས་བྱེད་པ། སྨྲ་བརྗོད་དང་གསར་འགོད་རང་དབང་། དྲ་རྒྱར་རང་དབང་མེད་པ་དང་དམ་དྲག་འདུ་འཛོམས་དང་ཆོས་དད་འགྲུལ་བཞུད་རང་དབང་མེད་པ་སོགས་བཀོད་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལོ་འཁོར་སྙན་ཐོ་འདི་བཞིན་ཨ་རིའི་གྲོས་ཚོགས་སུ་འབུལ་ལམ་ཞུ་གི་ཡོད་པ་རེད། བལ་ཡུལ་གྱི་གསར་འགྱུར་ཞིག་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་ཀུ་མར་གུ་ཝ་ལི་ཡིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡིས་བལ་ཡུལ་དང་རྒྱ་ནག་གཉིས་བར་ཚོང་འབྲེལ་དང་རིག་གཞུང་བརྗེ་ལེན་བསྐྱར་གསོ་དང་ཇེ་མང་དུ་འགྲོ་ངེས་ཡིན་ལུགས་གསུངས་འདུག་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་གྱིས་སི་ཁྲོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསུང་བཤད་གནང་ཡོད་ཅིང་། ཁོང་གི་གསུང་བཤད་ཀྱི་སྙིང་པོ་ནི། བལ་ཡུལ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ནང་འཛུལ་ཞུགས་བྱས་ཡོད་པ་དང་། རྒྱ་ནག་གི་ལས་གཞི་འདིའི་འོག་བལ་ཡུལ་གྱི་ཧི་མ་ལ་ཡའི་མཐའ་མཚམས་ས་ཁུལ་དུ་ཕན་ཐོགས་ངེས་ཅན་ཡོང་ངེས་ཡིན་ལུགས་གསུངས་འདུག་ལྷག་པར་དུ་བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུ་བར་མེ་འཁོར་སོགས་འགྲུལ་ལམ་དང་གཞན་ཡང་རྨང་གཞིའི་འཛུགས་སྐྲུན་ཆེ་བ་གསར་འཛུགས་ཐུབ་ན། བལ་ཡུལ་དང་རྒྱ་ནག་གཉིས་ཀའི་དཔལ་འབྱོར་འཕེལ་རྒྱས་ལ་ཕན་ཐོགས་ངེས་ཅན་ཡོང་རྒྱུ་མ་ཟད། དེ་སྔའི་དར་གོས་ལམ་བུའི་ཚོང་ལམ་ཡོད་པའི་སྔར་སྲོལ་བསྐྱར་གསོ་གནང་བ་བརྒྱུད་ཕྱོགས་གཉིས་བར་འབྲེལ་བ་གཏིང་ཟབ་ཡོང་རྒྱུ་ཡིན་ལུགས་གསུངས་འདུག་བལ་ཡུལ་ནི་སྐམ་སས་བསྐོར་བའི་ཡུལ་གྲུ་ཞིག་ཡིན་པ་དང་། བལ་ཡུལ་བར་འགྲུལ་ལམ་དང་མེ་འཁོར་ལྕགས་ལམ་བཏིང་བ་བརྒྱུད་ནས་ཐག་ཉེ་འབྲེལ་ཆགས་ཀྱི་རྒྱལ་ཁབ་ཐུརྐ་མེ་ནི་སི་ཐན། ཨབ་གྷ་ནི་སི་ཐན། མོང་གོ་ལི་ཡ། བང་ལ་དེཤ། ཤྲི་ལང་ཀ་དང་རྒྱ་གར་བཅས་པར་འབྲེལ་མཐུད་འབྱུང་ཐབས་ཡོད་པའི་དགེ་མཚན་ཆེ་ལུགས་འགྲེལ་བརྗོད་གནང་འདུག་སི་ཁྲོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསུང་བཤད་དེ་ཁོང་གིས་རྒྱ་ནག་ཏུ་གཞུང་དོན་ཕྱོགས་ཕེབས་ཀྱི་མཛད་འཆར་མཐའ་མ་དེ་ཡིན་པ་དང་། སང་ཉིན་ཕྱི་ཚེས་22ཉིན་རང་ཡུལ་བལ་ཡུལ་དུ་ཕྱིར་ཕེབས་གནང་གི་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་ཐག་རྒྱང་རིང་པོར་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་གནང་བར་རྒྱ་ནག་གཞུང་གིས་དགའ་བསུ་ཞུས་གནང་འདུག་ ད་ལམ་བྱང་ཀོ་རི་ཡས་དེ་ལྟ་བུའི་ཚོད་ལྟ་མཚམས་འཇོག་གི་གསལ་བསྒྲགས་དེ་བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་པ་ཁིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་མཇལ་འཕྲད་གནང་རྒྱུར་ཞག་བདུན་ཕྲག་གཅིག་ཙམ་ལས་མེད་པའི་སྐབས་དེར་གནང་བ་ཞིག་ཡིན་པ་རེད། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་མཇལ་འཛོམས་གནང་རྒྱུའི་ས་གནས་དང་དུས་ཚོད་གཏན་འཁེལ་ཟིན་ཡོད་པ་རེད། དེ་བཞིན་རིང་པོར་མ་ཐོགས་པར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་མཇལ་འཕྲད་གནང་རྒྱུར་གཏན་འཁེལ་ཟིན་ཡོད་ཀྱང་གནས་དུས་ད་བར་གཏན་འཁེལ་བྱུང་མེད་པ་རེད། ཕྱོགས་མཚུངས་ཨ་རི་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་དགའ་བསུ་ཞུས་གནང་འདུག་འོན་ཀྱང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་འདོད་ཡོད་པའི་སྐོར་གང་ཡང་གསུངས་གནང་མེད་ཅིང་། བྱང་ཀོ་རི་ཡ་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཅིག་ཏུ་གྱུར་ཟིན་པར་བརྟེན། ད་ཆ་སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་འཕེལ་རྒྱས་གཏོང་གལ་ཆེ་ལུགས་ཁོང་གིས་གསུངས་གནང་ཡོད་པ་རེད། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་ཐེབས་རྩས་སྐོང་ཚོགས་གནང་བའི་བགྲོ་གླེང་ཞིག་ནང་། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་བོད་དོན་རྒྱབ་སྐྱོར་བ་དང་ཨ་རིའི་གློག་བརྙན་འཁྲབ་མཁན་གྲགས་ཅན་པ་སྐུ་ཞབས་རི་ཆར་གྷེར་རྣམ་གཉིས་ཀྱིས་ཤེས་རབ་དང་བྱམས་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ནང་ཚོགས་ཞུགས་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ཟླ་4པའི་ཚེས་20ཉིན་འདི་ག་ནིའུ་ཡོག་ནང་གི་Community Church་ཞེས་པའི་ཡེ་ཤུའི་ལྷ་ཁང་ཆེན་མོའི་ནང་ཕྱི་དྲོ་ཕྱག་ཚོད་6དང་ཕྱེད་ཀ་ནས་8པ་བར་སྐུ་མགྲོན་གཉིས་དབུ་བཞུགས་ཐོག་ཕྱི་རྒྱལ་དང་རྒྱ་རིགས། སོག་པོ། བལ་པོ། རྒྱ་གར་བ་དང་བོད་རིགས་200ལྷག་འདུ་འཛོམས་ཀྱིས་ལས་རིམ་གྱི་ཐོག་མ་སྐུ་ཞབས་རི་ཆར་གྷེར་ལགས་ནས་མང་ཚོགས་ལ་ཁོང་སྐུ་སྒེར་གྱིས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཐོག་མ་ལོ་ངོ་40ཙམ་གོང་མཇལ་མྱོང་ཡོད་པའི་མྱོང་ཚོར་ཁག་ཅིག་འགྲེལ་བརྗོད་གནང་སོང་། For me personally to be here, and especially with His Holiness Sakya Trizin Rinpoche. We actually met 40 years ago. You don't know that we met. རིན་པོ་ཆེ་མཆོག་ནས་དེ་རིང་གི་བརྗོད་གཞིའི་ཐད་བཀའ་སློབ་སྩལ་བའི་ནང་གཙོ་བོ་འགྲོ་བ་མིའི་གཞི་རྩའི་སེམས་ནི་བྱམས་བརྩེ་ལྡན་པའི་སེམས་ཤིག་ཡིན་པས། ང་ཚོ་འཕྲད་བཞིན་པའི་དཀའ་ངལ་སེལ་ཆེད་ནང་སེམས་ཀྱི་བསམ་བློ་བཅོས་བསྒྱུར་གཏོང་རྒྱུ་གལ་ཆེན་པོ་ཡིན་པ་ལམ་སྟོན་སྩལ་གནང་སོང་། The most important thing is that our mind, we need to tame our mind. Our mind, which is so easy to involve with the negative emotions. And so we must make it strong so that our mind is not controlled by ཡང་འཛམ་གླིང་འདིའི་ནང་གི་ཆོས་ལུགས་དང་མི་རིགས་འདྲ་མིན་ཚང་མའི་དམིགས་ཡུལ་ནི་གོ་ལ་འདིའི་སྟེང་གནས་སྡོད་འགྲོ་བ་མི་ཚང་མ་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བཟོ་རྒྱུ་ཡིན་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་རྒྱུའི་ཆེད་ལམ་སྟོན་དང་བཀའ་སློབ་རིམ་པ་སྩལ་བ་རྣམས་མི་མང་ཚང་མས་བརྩི་སྲུང་གནང་དགོས་པ་དང་། རྩ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་ཡང་། དེ་ལས་གལ་ཆེ་བ་ནི་མི་བཟང་པོ་ཞིག་བྱེད་རྒྱུ་དེ་ཡིན་པ་བཀའ་སྩལ་གནང་སོང་། But the first of all, base for this, the very first thing is that we must make a good human being. That is the base of all the religions. Without being good human being, how can you be རྩ་བའི་ཐེངས་འདིའི་གླེང་མོལ་གྱི་ལས་རིམ་ཐོག་སྐུ་ཞབས་རི་ཆར་གྷེར་ལགས་ནས་རིན་པོ་ཆེ་མཆོག་ལ་བརྗོད་གཞི་དང་འབྲེལ་བའི་གནད་དོན་ཁག་ཅིག་གྲོས་བསྡུར་གནང་རྗེས། མང་ཚོགས་ཀྱིས་བསྡུ་རུབ་བྱས་ཟིན་པའི་དྲི་བ་ཁག་ཅིག་ལ་ལན་འདེབས་ཡང་གནང་སོང་། ད་རེས་ལས་རིམ་ནང་མཉམ་ཞུགས་གནང་མཁན་ཀལ་མིག་མི་རིགས་ཡིན་པ་མཚན་ལ་ཨ་ལི་ཡ་ལགས་ནས། ཁོང་རང་དེ་རིང་གི་གླེང་སློང་བྱེད་སའི་བརྗོད་གཞི་འདི་ཧ་ཅང་དགའ་སོང་བ་དང་། མི་བཟང་པོ་དང་བཟོད་བསྲན་ཅན་ཞིག་བྱེད་རྒྱུ་གལ་ཆེན་པོ་ཡིན་པ་རེད་ཅེས་དགོངས་ཚུལ་འདི་ལྟར་གསུངས་སོང་། How I can about that, it's important to be a good human being and we have to be more patient and to be loving to each other. Okay, my name is Stephen Whitley. I'm a member of the Buddhist Council of New York. ཡང་ནིའུ་ཡོག་ནང་པའི་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་སི་ཊི་ཝིན་ཝིཊ་ལི་ལགས་ནས། ད་རེས་ལས་རིམ་འདི་ནི་ཧ་ཅང་བློ་ལ་འཐད་པོ་ཞིག་བྱུང་སོང་བ་དང་། མི་ལ་འཕྲད་པའི་དཀའ་ངལ་མང་ཆེ་བ་ནི་མི་སོ་སོ་རང་ཉིད་ཀྱིས་བཟོས་པ་ཞིག་ཡིན་འདུག་ཅེས་འདི་ལྟར་གསུངས་སོང་། And that all our problems stem from ourselves and not outward. གནས་ཚུལ་ལྟར་ན་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ལ་ཡོང་རྒྱུར་ཕྱི་ཚེས་28ཉིན་འདི་ག་ས་གནས་ནིའུ་ཡོག་སུ་བྱང་ཨ་རིའི་ས་གནས་དབུས་གཙང་ཆོལ་ཁའི་བརྟན་བཞུགས་བསྟར་འབུལ་ཞུས་གནང་གི་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོས་ད་ལྟ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་འཆི་མེད་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན། ལས་རིམ་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། དེ་ནས་གནད་དོན་གླེང་མོལ་གྱི་ལས་རིམ་ནང་། ཨ་རི་བ་མི་རིགས་ནག་པོ་ཡིན་པའི་དགེ་བཤེས་བྱམས་པ་བྱང་ཆུབ་ལགས། ཁོང་ནང་ཆོས་ལ་དོ་དབྱིངས་སླེབས་སྟངས་སོགས་ཀྱི་སྐོར་ བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ནང་ལོགས་ལ་ཡ་ད་རེས་ང་ཚོའི་སྐུ་མགྲོན་ནང་ལོགས་ལ་ཨ་མི་རི་ཀའི་ནང་ལོགས་གནས་བཞུགས་ད་དམིགས་བསལ་གྱི་དོ་སྣང་གནང་ཡག་ཅིག་ལ་ཡ་ཨ་ནི་ད་ཆེས་རྩ་བའི་ནང་པ་སངས་རྒྱས་པའི་གི་མདོ་བསྟན་བཅོས་ལ་ཡ་གསན་བསམ་གནང་མཁན་བོད་དང་ཨེ་ཤི་ཡ་ནུབ་ཕྱོགས་ཡུལ་གྲུ་འདྲ་མིན་ནས་ཡོང་གི་ཡོད་རེད། ལྷག་པར་དུ་ད་རེས་ང་ཚོ་དགེ་བཤེས་བྱམས་པ་དཀོན་མཆོག་ལགས་ཆ་བཞག་པ་ཡིན་ན་African American གི་མི་རིགས་རྒྱབ་ལྗོངས་ཡོད་པའི་མི་རིགས་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ད་དགེ་བཤེས་ལགས་ཀྱིས་རྩ་བའི་ནི་རྒྱ་གར་ནང་ལོགས་ལ་ཡ་ནང་པ་སངས་རྒྱས་པའི་གི་ཆོས་ལ་ཡ་གསན་བསམ་དེ་ཚོ་གནང་བྱས་སློབ་གཉེར་དེ་ཚོ་གནང་བྱས་ད་དགེ་བཤེས་རིམ་པའི་གི་ཕྱག་འཁྱེར་དུ་བཞེས་གནང་ཡོད་རེད། བྱེད་དུས་ང་ཚོ་ད་ལྟ་དང་པོ་ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་དེ་དགེ་བཤེས་ལགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕར་ཕེབས་ཡ་རེད། ཅིག་ནང་པ་སངས་རྒྱས་པའི་གི་ཆོས་དེ་བྱེད་དགོས་ཀྱི་འདུག་དགོངས་ཡ་གི་དང་པོ་ཐོག་མའི་གི་བསམ་བློ་དེ་ག་འདྲ་འདྲ་ཞིག་འཁོར་གནང་ཡོད་ན། དང་པོ་དེ་ཁ་སང་དངོས་གནས་ཁྱེད་ནས་རེད་བ། ང་རང་ལོ་ཆུང་ཆུང་ནས་རེད་བ། འདི་ག་རེ་ཡིན་ན་ནང་མི་གང་ག་ལབ་ཀྱི་འདུག་དེ་ཁ་སང་ང་ཚོ་ཐུབ་དབང་གི་རེད་བ། སངས་རྒྱས་ཀྱི་སྐུ་དེ་མཐོང་བ་དང་དེ་རེད་བ། ཨ་ནི་སེམས་པ་ལ་ཡང་ཨ་ནི་དགའ་ཚོར་ཆེན་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་རེད་བ། ང་ཡང་སྲིད་པོ་དྲན་གྱི་མི་འདུག་མ་གཞི་ང་ཡི་ཁ་སང་ལོ་ཆུང་ཆུང་ང་ཚོ་ཧ་ཝའི་རེད། སྤྱིར་བཏང་ང་དེ་མང་པོ་བསྡད་མྱོང་ཡོད་རེད་བ། ཨ་ནི་ཧ་ཝའི་ལ་ནང་པ་སངས་རྒྱས་པ་མང་པོ་ཡོད་རེད་བ། ཆུ་ཚོད་ཁོ་རང་ཚོ་ཇ་པཱན་ཡིན་ན་ག་རེ་ཡིན་ན་ཧ་གོ་མི་འདུག་ཡིན་ནའི་ཁོ་རང་ཚོ་དེ་ཁ་སང་དེ་མཉམ་དུ་ཡིན་ནའི་སངས་རྒྱས་ཀྱི་སྐུ་ལ་སོགས་པ་དེ་ནི་མང་པོ་མཇལ་མྱོང་ཡོད་རེད་བ། མཇལ་མྱོང་ནས་ནི་དེ་ཡོང་གི་འདུག་ཁོ་རང་ཚོ་ང་སེམས་ལ་དཔེ་དགའ་བསུ་བྱེད་ཀྱི་ཡོད་རེད་དེ་ནི་ཟེར་འདུག་རེད་བ། དེ་ནས་ཁ་སང་དེ་མཇུག་མ་ཁ་སང་གྲྭ་པ་ཚོའི་གི་སྐད་སྙན་མིན་ང་ཧ་གོ་གི་མི་འདུག་རེད་བ། ཡིན་ནའི་དང་པོ་སྐད་ཆ་ག་རེ་ཟེར་ན་ཧ་ཝའི་ནང་ལོགས་ཡིན་ནའི་ནང་པ་སངས་རྒྱས་པའི་སྐུ་ལ་སོགས་པ་དེ་མཐོང་ནས་ཡིན་ནའི་སེམས་པ་ལ་དགའ་ཚོར་ཆེན་པོ་ཅིག་བྱུང་ནས་རེད་བ། ཨ་ནི་ཁ་སང་དུས་བྱས་ནས་རེད་བ། ཨ་ནི་ང་རང་ནང་པ་སངས་རྒྱས་པའི་དང་པོ་འབྲེལ་བ་ཡོད་ས་དེ་ནས་དེ་ལ་བརྟེན་ནས་བྱུང་བ་རེད། ལགས་ལགས། དགེ་བཤེས་ལགས། ད་ལྟ་སྤྱིར་བཏང་ང་རང་ཚོ་སྒེར་གྱི་ལོ་རྒྱུས་ཅིག་གསུངས་པ་ཡིན་ན། ཁྱེད་རང་གི་འཁྲུངས་ས་རེད། འདི་ནས་པཱ་ལགས་ཨ་མ་ལགས་ཀྱི་རྒྱབ་ལྗོངས་དེ་ཚོ་ག་འདྲ་ག་འདྲ་ཅིག་ཡིན་ན། དེ་འདྲ་མ་རེད། ང་སྤྱིར་བཏང་འདི་བྱས་པ་རེད། ངས་ལོ་1990 ཁ་སང་72 ལོ་ལ་ང་ཡུ་རོབ་ལ་ཕྱིན་རེད་རེད་བ། ཡུ་རོབ་ནང་ལོགས་རེད་བ། ཨ་ནི་ཁ་སང་ད་ང་ཕ་གི་ཕྱི་དང་ཆོས་ལ་བྱེད་འདོད་ཆེན་པོ་སེམས་ཚོར་ཡོད་རེད་བ། ད་ནང་པའི་ཆོས་མ་ཡིན་པ་ཕྱི་དང་ཆོས་ལ་ཨ་ནི་ཁ་སང་བྱེད་འདོད་ཀྱི་བསམ་བློ་བཏང་ས་ཡོད་རེད། དེ་དུས་ཨ་ནི་ཁ་སང་སྐུ་མདུན་ཕ་གི་ང་མ་ཡོང་གོང་ནས་སྐུ་མདུན་ཕ་གི་ཡུ་རོབ་ལ་ཕེབས་རེད། ཨ་ནི་ཁ་སང་འདི་མི་ཚོ་ལ་སོགས་པ་འདི་ཡང་ཚགས་པར་འགའ་ཞིག་འདི་ལོག་ནས་རེད་བ། ཨ་ནི་འདི་གང་ག་ཆ་ཚང་བ་འདི་ཁ་སང་བོད་པའི་ཆོས་ལ་ཨ་ནི་ཁ་སང་ཏོག་ཙམ་དོ་སྣང་ཆེན་པོ་ཞིག་བྱུང་རེད། བྱུང་མ་ཨ་ནི་ཁ་སང་ང་འདི་བར་ལ་ངའི་བསམ་ཚུལ་ལ་ད་ང་རྒྱ་གར་ལ་འགྲོ་གི་ཡིན་བསམ་ཚུལ་ཅིག་བྱུང་རེད། དེ་ནས་རྒྱ་གར་ལ་འགྲོ་ནས་ག་པར་འགྲོ་མ་འགྲོ་ཁྱོན་ནས་ཧ་གོ་མི་འདུག་ཅི་ད་ང་དངོས་གནས་བྱས་ནས་རེད་བ། ལ་ཁྱོན་ནས་འགྲོ་མྱོང་ཡོད་མ་རེད་བ། མ་གཞི་སེམས་པ་ནང་ལོགས་དེ་ཡ་ཁ་སང་ད་རྒྱ་གར་ལ་ཅིག་འགྲོ་ཐུབ་ན་ཡག་པོ་འདུག་རེད་བ། ཨ་ནི་ཁ་སང་འདི་བར་ལ་ཨ་ནི་ཁ་སང་འདི་མ་ཡོང་གོང་དུ་ངའི་ཨ་མ་ག་རེ་ཟེར་ན་ང་ཡུ་རོབ་མ་འགྲོ་གོང་དུ་ཨ་མ་ག་རེ་ལབ་ཀྱི་འདུག་ཟེར་ན་ཁྱེད་རང་ཁྱོན་ནས་འདི་འགྲོ་གི་མ་རེད། ཁྱེད་རང་རྒྱ་གར་ལ་འགྲོ་གི་མ་རེད། དེ་ནས་བཀའ་སློབ་གནང་ཡོད་ཟེར་བ། དེ་བར་ལ་དེ་ངས་དཔེ་སེམས་པ་ནང་ལ་བརྗེད་ཚར་བ། ཨ་ནི་སེམས་པ་ག་རེ་བྱེད་ཟེར་ན་ད་ང་རྒྱ་གར་ལ་འགྲོ་གི་ཡིན་པའི་བསམ་ཚུལ་ཅིག་བྱུང་ནས་རེད་བ། ཨ་ནི་དེ་བར་ལ་ཨ་ནི་ཁ་སང་ང་རང་གི་དགེ་རྒན་དགེ་བཤེས་ངག་དབང་གྲགས་རྒྱས། འདི་གི་སྐོར་ལ་ཨ་ནི་ཁ་སང་ཚགས་པར་ནང་ལ་ཨ་ནི་ཁོང་གིས་ཨ་ནི་ལོ་རྒྱུས་ཏོག་ཙམ་ལབ་འདུག་དེ་ནང་ལ་ཨ་ནི་རྒན་ཕ་གི་དྷ་རམ་ས་ལ་ཡོད་པ་དང་ཨ་ནི་ཆོས་གསུང་གི་ཡོད་པ་དང་། དེ་ལོག་ནས་ཨ་ནི་ངའི་སེམས་པ་ནང་ལོགས་ག་རེ་བྱུང་ནས་ཟེར་ན་ད་ང་འདི་རྒྱ་གར་ལ་འགྲོ་གི་ཡིན། ཨ་ནི་རྒྱ་གར་ནང་ལ་ག་པར་འགྲོ་དགོས་ནི་ཟེར་ན་ང་དྷ་རམ་ས་ལ་ལ་འགྲོ་གི་ཡིན། དྷ་རམ་ས་ལ་འགྲོ་ནས་རེད་བ། ཨ་ནི་སུ་རྩ་ལ་འགྲོ་གི་ཡིན། ད་དགེ་བཤེས་ངག་དབང་གྲགས་རྒྱས་དེ་རྩ་ལ་འགྲོ་གི་ཡིན་པ་དུས་བྱས་ནས་རེད་བ། ཨ་ནི་གཞི་ནས་བོད་པའི་ཆོས་དང་ཨ་ནི་ནང་པ་སངས་རྒྱས་པའི་ལམ་ཁ་སྒང་ལ་ཅིག་སེམས་པ་ཅིག་སླེབས་ཡོད་པ་དེ་ཕལ་ཆེར་འདི་སྐབས་ལ་བྱུང་ཡོད་ས་རེད། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་བཞིན་པ་དེ་ཡིན། ལགས་ལགས་སོ། ད་ལྟ་དགེ་བཤེས་ངག་དབང་དར་རྒྱས་ལགས་དགོན་པ་ག་པ་ལ་ཡ་བཞུགས་གདན་འཇགས་འདུག་དེ་དུས་ལོ། རྒན་ངག་དབང་དར་རྒྱས་དེ་ད་ལྟ་དགོངས་པ་ཞུས་ཚར་བ། ཨ་ནི་དེ་མ་སྔོན་ལ་རྒན་དེ་རེད་ཁ་ས་ཚེ་རིང་བྱེད་པ། རྒན་ཚེ་རིང་བྱེད་ང་རང་ཚོ་ཁམས་ཚན་གཅིག་པ་ཀྲིའུ་ཁམས་ཚན་གང་ཡིན་ཟེར་ན། རྒྱུ་མ། ངས་རྒན་ལ་ཡར་ཞུས་ཡིན། ད་ང་ཕ་གི་སློབ་སྦྱོང་ཅིག་བྱེད་འདོད་ཡོད། ཨ་ནི་ཁ་བ་འགྲོ་དགོས་ཡིན་མེད་རོ་སྐད་ཆ་དྲིས་དང་ཨ་ནི་རྒན་ག་རེ་གསུངས་ཟེར་ན་ཕ་གི་སེ་ར་ལ་མར་ཕྱིན། ཨ་ནི་རྒན་ག་རེ་ཟེར་ན་ཡི་གེ་ལ་སོགས་པ་དེ་འདི་མཉམ་དུ་ཡི་གེ་ཅིག་ཁྱེར་ནས་རེད་བ། ཨ་ནི་ང་འདི་ཡི་གེ་འདི་ཁྱེར་ནས་སེ་ར་མར་ཕྱིན། ཨ་ནི་ཁམས་ཚན་ཕ་གི་དྲ་རྒྱའི་ཁམས་ཚན་རེད། ང་རང་རྒན་འདི་རེད་དྲ་རྒྱ་བ་རེད། རེད་བ། ད་དངོས་གནས་བྱས་ནས་རེད་བ། དེ་ཅི་བསམ་བློ་བཏང་ན་ང་ནི་རེད་བ། ང་ཕྱི་རྒྱལ་ཡིན་ན་ཡང་ཁམས་ཚན་ག་རེ་ཟེར་ན་དྲ་རྒྱ་བ། ད་དྲ་རྒྱའི་ཁམས་པ་ཡིན་པ་སུས་བསམ་ན་དེ་ལ་ཡོང་གི་འདུག་ཏོ། ལའོ་ཀྲིའུ་དར་རྒྱས་ཟེར་གི་ཙམ་པ་འདི་རེད་བ། ད་ལྟ་ཏྲེ་ཧོར་དར་རྒྱས་ཁང་ཚན་ཟེར་ཆགས་ཡོད་རེད་བ་ལོ། ད་འདི་ཁམས་ཚན་ཟེར་ནས་འདི་ཁ་ས་འདི་རེད། དྲ་རྒྱའི་ཁམས་ཚན་རེད་བྱས་དང་། ལོས་ལོས། ཨ་ནི་དགེ་བཤེས་ལགས་སྤྱིར་བཏང་ད་ལྟ་ དྲ་རྒྱའི་ཁམས་ཚན་ཟེར་དྲ་རྒྱའི་ཁམས་ཚན་དེ་ལབ་མ་རེད། ཁ་ས་ཀྲིའུ་ཁམས་ཚན་ལབ་ཀྱི་རེད་བ། ལ་ལ་ཀྲིའུ་ཁམས་ཚན། དར་རྒྱས་ཟེར་ན་རེད་བ། ཁྱེད་དང་རེད་ད། ཁྱེད་དང་འདི་ཁ་ས་དར་རྒྱས་ཟེར་ན་ཁམས་ཚན་དང་ཨ་ནི་ཁ་ས་ཁམས་ཚན་དང་དར་རྒྱས་གཉིས་ཡོད་རེད་བ། ལ་རེད། འདི་ཁོ་རང་ས་བོད་ལ་འདི་ཁ་ས་བོད་ ལ་རེད་ལ་རེད། བོད་ནང་ལོགས་ལ་ཡ་ད་ལྟ་དར་རྒྱས་དགོན་པ་ཟེར་ནས་སྐད་གྲགས་ཞེ་པོ་ཅིག་ཡོད་རེད་བ། ཏྲེ་ཧོར་དར་རྒྱས་དགོན་པ་ཟེར་བྱས་སྐད་གྲགས་ཅིག་འདི་འདྲ་ཅིག་གོ་མྱོང་ཡོད་བ། རེད་རེད། ལོས་ལོས། འདི་ནས་དགེ་བཤེས་ལགས་སྤྱིར་བཏང་ད་ལྟ་སྐྱེ་ས་སྐྱེ་ཡུལ་འདྲ་པོ་དང་ཨ་ནི་ཁྱེད་རང་གི་ཆུང་དུས་ཀྱི་ལོ་རྒྱུས་འདྲ་པོ་འདི་ག་འདྲ་རེད་ཅིག་ཡིན་ན་བིག་ཅིག་ང་ཚོ་རླུང་འཕྲིན་གསན་མཁན་ཚོར་ངོ་སྤྲོད་གནང་རོགས་གནང་། ངའི་ག་རེ་ཟེར་ན་སྐྱེ་ས་དེ་རེད། New Orleans, Louisiana ལ་སྐྱེས་ཡིན་རེད་བ། ཨ་ནི་དེ་ཁ་ས་ད་ང་ལོ་ཆུང་ཆུང་དུས་ག་ནས་ངའི་པཱ་ལགས་དེ་རེད། མི་ལི་ཊ་རི་རེད་བ། ཁོང་རང་དམག་མི་རེད་བ། མི་ལི་ཊ་རི་ནང་ལ་ཡོད་རེད། བྱས་ཙང་དུས་བྱས་ནས་རེད་བ། ང་ཚོ་ས་ཆ་ཕྱིན་ནས་ཕྱིན་ནས་ཕྱིན་ནས་ད་ཕར་མང་པོ་ཅིག་འཕྲོས་རེད་ད་ལྟ། དང་པོ་ངས་ག་རེ་ཟེར་ན་དེ་དུས་ཚོད་མེ་ས་ཆུ་སེ་ཊི་ནང་ལ་བསྡད་མྱོང་རེད། རྗེས་ལ་ཨ་ནི་དེའི་རྗེས་ལ་དེ་རེད། ཁ་ས་ནོར་ཐི་ཀེ་རོ་ལའི་ན་ལ་ཕྱིན་རེད། དེའི་རྗེས་ལ་ཨ་ནི་ཧོ་ནོ་ལུ་ལུ་ཧ་ཝའི། དེ་ལ་ཨ་ནི་ཁ་ས་འདི་བསྡད་ཡིན། ཨ་ནི་དེའི་རྗེས་ལ་ཡང་གི་མེ་ས་ཆུ་སེ་ཊི་ཨ་ནི་ཁ་ས་པཱ་ལགས་དེ་དམག་མི་ལ་ཡ་བཏོན་ནས་རེད་བ། ཨ་ནི་ང་ཚོ་གཞི་ནས་དེ་ས་ཆ་ག་རེ་ཟེར་ཧར་ཕོར་ཀོ་ནེ་ཊི་ཀཊ་ལ་བུད་ཡིན་ང་ཚོ། ལོས་ནང་མི་གང་ག། ལོས་ལོས། ཨ་ནི་པཱ་ལགས་ཨ་མ་ལགས་ཀྱི་ཆོས་ཕྱོགས་ཀྱི་ཐོག་ནས་རྒྱབ་ལྗོངས་འདྲ་པོ་འདི་ག་འདྲ་ཆགས་ཀྱི་ཡོད་ན། ད་ལྟ་པཱ་ལགས་ཨ་མ་ལགས་ཁོ་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལ་ཡ་དད་པ་དང་དོ་སྣང་དེ་འདྲ་ཡོད་ན། ཡང་གཅིག་གི་ད་ཨ་མི་རི་ཀའི་ནང་ལོགས་ཀྱི་ད་ས་གནས་ཀྱི་ད་ཡུལ་པ་མང་ཆེ་བ་ཅིག་གི་ཆོས་གནང་ཡ་དེ་མང་ཆེ་བ་ཅིག་ད་ཡེ་ཤུའི་ཆོས་ལ་ཡ་འདུག་སེ་དད་པ་དང་ནི་ཐུགས་སྣང་གནང་གི་ཡོད་རེད། པཱ་ལགས་ཨ་མ་ལགས་ཀྱི་ཅིག་ཐུགས་སྣང་གནང་ཕྱོགས་ལ་འདུག་སེ་ག་འདྲ་ཡོད་ན། རེད་རེད། ད་དེ་ཁ་སང་ང་ཚོ་ནང་མི་ཏོག་མ་འདྲ་བ་ཅིག་འདུག་ཨ་མ་ག་རེ་ཟེར་ན་དེ་རེད། རོ་མན་ཁེ་ཐོ་ལིག་རེད། ཨ་མ་རེད་བ། རོ་མན་ཁེ་ཐོ་ལིག་གསུངས་ན་ད་ལྟ་ཡེ་ཤུའི་གནམ་བདག་ཆོས་ལུགས་རེད་བ་ལོ། རེད་རེད། དེ་རེད། པཱ་ལགས་ག་རེ་ཟེར་ན་དང་པོ་ཁོ་རང་དེ་རེད། ཁ་སང་ཁྲི་སི་ཊན་བྱས་རེད་བ། ཨ་ནི་དེ་བར་མཚམས་ལ་ད་ཨ་རི་ནང་ལོགས་ཨ་ནི་ད་དེ་བར་ལ་གང་བྱུང་མང་བྱུང་བྱུང་རེད་བ། ད་ཡག་པོ་ནང་འགྱུར་བ་མང་པོ་ང་ཚོ་གང་ག་ཧ་གོ་གི་རེད་བ། ལ་རེད་ལ་ཨ་ནི་པཱ་ལགས་ག་རེ་ཟེར་ན་དང་པོ་ག་རེ་ཟེར་ན་ཨ་ནི་ཡེ་ཤུ་ཡིན་པའི་ཁུངས་རེད། ད་རྗེས་ལ་ག་རེ་བྱུང་རེད་ཟེར་ན་ད་པཱ་ལགས་དེ་ང་ཕ་གི་འཛིན་གྲྭ་འགྲོ་དུས་ང་ནི་ཁ་སང་ཡེ་ཤུ་དེ་ཚོ་ཡང་ང་ལ་ཡག་པོ་ཞེ་དྲག་བྱས་ཡོད་མ་རེད། རེད་བ། ད་དྲང་པོ་བྱས་ཡོད་མ་རེད་བ། བྱས་དང་རེད་བ། ཨ་ནི་ཁོ་རང་དུས་བྱས་ནས་ནི་ཆུང་མ་ཁོ་རང་ཨེ་ཐི་ཨིས་ལ་ཆགས་རེད་བ། དུས་ཆགས་རེད། ཨ་ནི་པཱ་ལགས་ཆོས་ལ་ཡ་ཨེ་ཐི་ཨིས་གསུངས་ན་ཆོས་ལ་ཡ་ཁས་ལེན་མ་གནང་ངེས་ཟེར་གོ་རེད་བ་ལ། ད་ཁོ་རང་ཚོ་དེ་ཡ་ད་ཀུན་དེ་ཁ་ས་ཡེ་ཤུ་གི་དཀོན་མཆོག་དེ་ཡོད་པ་དེ་ཁས་ལེན་མ་ཐུབ་མཁན་དེ་འདྲ་ཆགས་རེད། ལོས་ལོས། ཆོས་མེད་སྨྲ་བ། རེད་བ། ཆོས་མེད་སྨྲ་བ་ད་ཕལ་ཆེར་ཡིན་ས་རེད་དེ་ལ་ན། ལོས་ལོས་ལོས། ཨ་ནི་ངའི་སྤུན་ཀྱག་བུ་མོ་དེ་ཁ་ས་དེ་རེད། ཡེ་ཤུ་རེད། སྤུན་ཀྱག་བུ་མོ་གཉིས་ཡོད་རེད། ཁོ་ན་ཚོ་གཅིག་དེ་ག་རེ་ཟེར་ན་ཡེ་ཤུ་རེད། གཅིག་དེ་ག་རེ་ཟེར་ན་གཅིག་ནི་གཅིག་ཀྱང་ཁ་ཆེ་རེད། ང་ཡག་པོ་ཅིག་གོ་ཚུལ་མི་འདུག་ཨ་ནི་སྤུན་ཀྱག་བུ་དེ་ག་རེ་ཟེར་ན་ཡེ་ཤུ་རེད། བྱས་ཙང་ང་ཚོ་དེ་ཁ་སང་ནང་མི་ནང་ལོགས་ཡང་ཆོས་ཀྱི་ཐོག་ནས་ཁས་ལེན་མང་པོ་ཡོད། ཁས་ལེན་བྱེད་མཁན་མང་པོ་ཡོད་རེད། ལའོ་ལའོ། རྣམ་པ་ཚོ་འདི་ནང་ལ་ནང་པ་སངས་རྒྱས་པ་དང་ཡེ་ཤུ་གནམ་བདག་ཆོས་ལུགས་པ་རེད། ད་ག་ནང་བཞིན་ད་ཆོས་མེད་སྨྲ་བ་རེད། ད་ག་ནང་བཞིན་ཡང་ཨ་ནི་ཡེ་ཤུ་ཁ་ཆེ་གི་ཆོས་ལ་ཡ་དད་པ་དག་སྣང་ཡོད་མཁན་བྱས་བྱས་གནད་འགག་འཛོམས་པོ་ཞེ་པོ་ཅིག་བྱུང་གནང་འདུག་ག་ལ། རྣམ་པ་ཚོ་ནང་མི་ནང་ལོགས་ལ་ཡ། ད་ཅིག་གི་ལའོ་འདི་འདྲས་བྱས་ནས། ད་བྱེད་དུས་དགེ་བཤེས་ལགས་ད་ལྟ་དང་པོ་རྒྱ་གར་ལ་ཕར་ཕེབས་བྱས་ཨ་ནི་དགེ་བཤེས་ངག་དབང་དར་རྒྱས་ལགས་ཀྱི་དྲུང་ནས་ད་ ད་ཕལ་ཆེར་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡོད་ཀྱི་རེད་བ་ལོ། འདིའི་སྐབས་དེ་ག་འདྲ་ག་འདྲ་བྱུང་གནང་ཡོད་ན། ང་ཉི་མ་གཅིག་མཁན་རིན་པོ་ཆེ་ད་ང་ཚོ་མཁན་རིན་པོ་ཆེ་ལགས་ཡོད་རེད་བ། ད་རྒན་རིན་པོ་ཆེ་ལགས་རེད་བ། ད་མཁན་རིན་པོ་ཆེ་མ་ཡིན་པོ་ཆེ་རྒན་རིན་པོ་ཆེ་དེ་ལབ་ཀྱི་ཡོད་རེད་བ། ཨ་ནི་འདིའི་རྩ་ལ་ཡར་འགྲོ་དང་ཧ་ནི་ཨ་ནི་ཁོ་རང་གི་དེའི་ཁ་ས་དྷ་རམ་ས་ལ་དེ་བང་མཛོད་འགྲམ་ལ་ཨ་ནི་ཁ་ས་ཁོ་རང་ཚོ་ཁང་པ་ཐོག་ས་གཉིས་བྱས། ཁ་ས་ཐོག་ས་གཉིས་ཡོད་མཁན་ཕ་གི་སྒང་ལ་ཅིག་བཞུགས་ཀྱི་ཡོད་རེད་བ། དེ་དུས་ཡར་འགྲོ་དང་ཡར་ཡོང་ན་ཧ་ནི་ང་ཚོ་དེ་ཤོད་ལ། ཁ་ལག་ལ་དང་གླང་ཁ་ཆུང་ཆུང་ཅིག་ནི་ཡར་བཏང་ནས་རེད་བ། ཨ་ནི་ཤི་ནི་ཕ་གི་དེ་བང་མཛོད་ཡོད་ས་ལ་ཅིག་སླེབས་ཀྱི་རེད་བ། ཨ་ནི་དེ་ཡར་ལྟ་དང་ཧ་ནི་རེད་བ། ཨ་ནི་དེ་མཐོང་རེད། ཕ་གི་ཕལ་ཆེར་མཚན་ཉིད་སློབ་གྲྭ་གི་གྲྭ་པ་གཉིས་གསུམ་ཕལ་ཆེར་ཡོད་ས་ཡོད་རེད་ད། ངས་མཐོང་ན་ཧ་ནི་དཔེ་སེམས་པ་ནང་ལ་ག་རེ་ཡིན་ན་དགའ་ཚོར་མཛའ་བོ་ཅིག་ཆེན་པོ་ཅིག་བྱུང་རེད། ཨ་ནི་ང་མཉམ་དུ་ཁ་ས་ང་རང་དེ་ཕྱི་རྒྱལ་རོགས་པ་ཅིག་ཡོད་རེད། ཨ་ནི་ངས་ལབ་ཡིན་ཁོ་ལ། ད་ངས་ང་གྲྭ་པ་བཟོ་འདོད་ཡོད་ཟེར་ལབ་ཡིན་རེད་བ། ཨ་ནི་ཁོ་འདི་ལབ་དང་ནི་ཁོ་ང་ལ་ལགས་རེད། ཁྱོད་གྲྭ་པ་བཟོ་གི་མ་ག་རེ་བྱེད་ནས་ཟེར། ལགས་རེད་ལགས་རེད། ཁོ་ང་ལ་སོག་ཐང་བཏང་རེད། ལགས། ཁོ་ང་ལ་སོག་ཐང་བཏང་རེད་བ། ཁྱོད་རང་གྲྭ་པ་བཟོ་ནས་ཁྱོད་རང་ག་འདྲས་གྲྭ་པ་བཟོ་གི་རེད་ཟེར། ལགས་ལགས། ཨ་ནི་ངས་དེ་འདི་ངས་ཕ་གི་དྷ་རམ་ས་ལ་ལ་ནས་ཕྱིར་འགྲོ་ཡོད་མ་རེད། ཕལ་ཆེར་ཧབ་ཏེ་འགའ་ཤས་མ་གཏོགས་འགྲོ་ཡོད་མ་རེད། ངའི་སེམས་པ་ནང་ལོགས་ད་ཁོ་ཕ་གི་དེ་ང་མ་ཡོང་གོང་དུ་ཁོ་དེ་རེད་སོང་ཙང་ང་ལས་མང་བ་ཤེས་ཡོད་ས་རེད་བསམ་ཚོར་བ། ད་ཤེས་ཀྱི་ཡོད་ས་རེད་བསམ་ཚོར་བ། ཨ་ནི་ངས་ག་རེ་བྱས་ཟེར་ན་རེད་བ། ད་ངས་ཁ་ཚུམ་དུ་བསྡད་ཡིན་རེད་བ། ཨ་ནི་སེམས་པ་ནང་ལོགས་ག་རེ་ཟེར་ན་ད་དངོས་གནས་གྲྭ་པ་བྱེད་ཡ་ལ་ཨ་ནི་ཁ་ས་ཁས་ལེན་ཆེན་པོ་འདྲ་བོ་ཅིག་བྱུང་རེད། རེད་བ། ཨ་ནི་ཁ་ས་འདི་ཁ་ལོ་བ་ལ་ད་གྲྭ་པ་བཟོས་དགེ་ཚུལ་བཟོས་ནས་རེད་བ། ཕལ་ཆེར་ལོ་གཅིག་ཕལ་ཆེར་འགོར་ཡོད་ས་རེད། ནི་ངས་དྷ་རམ་ས་ལ་ཡར་ཕྱིན་ནས་རེད་བ། ཨ་ནི་ཁ་ས་བལ་ཡུལ་ལ་གང་ཡིན་ཟེར་ན་དེ་དུས་ཨ་ནི་བི་ཟ་དཀའ་ལས་ཁག་པོ་འདུག་རེད་བ། ཨ་ནི་ཟླ་བ་ཁ་ས་ཟླ་བ་6་འགྲོ་ཚར་ནས་ནི་ཕ་གི་བལ་ཡུལ་ལ་ཡར་ཕར་འགྲོ་དགོས་རེད། བལ་ཡུལ་ལ་ཏོག་ཙམ་བསྡད་ནས་རྒྱ་གར་ལ་ཚུར་ཡོང་ཆོག་གི་རེད་བ། ལགས་རེད་ལགས་རེད། ཕར་ཚུར་མང་པོ་ཅིག་བྱས་རེད་བ། ཨ་ནི་ཕར་ཚུར་ལ་བླ་མ་བཟོད་པ་དང་བླ་མ་ཡེ་ཤེས་དྷ་རམ་ས་ལ་ལ་ད་དྷ་རམ་ས་ལ་མ་རེད་ཁ་ས་ཀོ་པན། ཀོ་པན་དགོན་པ། བལ་ཡུལ་ཀོ་པན་དགོན་པ་རེད་བ། ལགས་རེད། ཨོ་དེ་རེད་དེ་རེད། དེའི་ཁ་ས་དེ་ཤི་ནི་ཁ་ས་རྒན་བླ་མ་ཡེ་ཤེས་དང་ཨ་ནི་རྒན་བླ་མ་བཟོད་པ་གཉིས་མཇལ་རེད། རེད་བ། བྱས་ནས་ཁ་ས་ཁོ་རང་ཚོ་ག་རེ་ཟེར་ན་དེ་ཆོས་ཚོགས་མ་ཡིན་པ་ག་རེ་ཟེར་ད་ཆོས་གསུང་ཡོད་ཅིག་ཁོ་རང་ཚོ་མིང་དེ་ག་རེ་ལབ་ཡིན་ན་དྲན་མི་འདུག་ཨ་ནི་ཁོ་རང་དེ་ཁ་ས་ཟླ་བ་གཅིག་ཨ་ནི་ཁ་ས་རྒན་བླ་མ་བཟོད་པ་དང་བླ་མ་ཡེ་ཤེས་ཁོ་རང་ཚོ་ཆོས་གསུང་གི་རེད། ལམ་རིམ། ལགས་རེད། གསུང་གི་ཡོད་རེད། ནི་ང་ཚོ་ཁང་གི་ཕ་གི་ཕྱི་ལོགས་དེ་ནི་གུར་ནང་ལོགས་གུར་འོག་ལ་དུས་དེ་ནི་ང་ཚོ་དེ་ཡང་ནི་ཉི་མ་ཞོགས་ཀས་ཡར་ལངས་ཆོས་གསུང་ཨ་ནི་དུས་སུ་གནང་གི་རེད། ལགས་སོ་ལགས་སོ། བལ་ཡུལ་ལ་ལགས་ལགས། ཁ་ས་བལ་ཡུལ་ལ་རེད་ཤག་ལགས། ཨ་ནི་དུས་བཅད་ནས་ངས་བླ་མ་ཡེ་ཤེས་ལ་ཡར་ཞུ་ཡིན། གང་ཡིན་ཟེར་ན་ང་རོགས་པ་དེ་ཨ་རི་ལུང་པ་ལ་ཕར་ལོག་ཕྱིན་ཟེར་བ་ཅི་ས་ཁོ་མེད་ན་ཨ་ནི་ང་སོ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 ་བསམ་བློ་བཏང་ནས་ཡར་ཤུགས་ཆེར་ཡོང་དགོས་རེད་བ། བྱས་ཙང་ངས་བླ་མ་ཡེ་ཤེས་ལ་ཡར་ཞུ་ཡིན་ན་ཨ་ནི་ཁ་ས་ང་གྲྭ་པ་བཟོ་འདོད་ཡོད། ཨ་ནི་གྲྭ་པ་བཟོ་བ་ལ་ཨ་ནི་ཁ་ས་འདི་གནང་བྱས་དགོངས་པ་གནང་རོགས་བྱས་ལབ་ཡོད་རེད་བ། ཨ་ནི་རྒན་ག་རེ་ལབ་དགོས་རེད་ཟེར་ན་ཁྱེད་རང་འདི་ཁ་ས་གྲྭ་པ་བཟོ་ཡ་ལ་ཨ་ནི་སོ་སོ་ཨ་མ་དང་པཱ་ལགས་ཡར་ཞུ་ཐུབ་ན་ཡག་པོ་འདུག་དེ་ཚོ་ངས་ག་རེ་བྱས་ཟེར་ན་ཡི་གེ་ལ་ཡར་བཏང་། ཨ་མ་དང་པཱ་ལགས་ལ་ཡི་གེ་བཏང་ཡིན། དེ་ནས་ཁོང་ཚོ་འདི་ཁྱེད་རང་འདོད་པ་རེད། ཁྱེད་རང་ག་རེ་བྱེད་ག་རེ་བྱེད་ནས་ཁྱེད་རང་འདོད་པ་རེད། དེ་གསུངས་འདུག་ཨ་ནི་ངས་ག་ས་བླ་མ་ཡེ་ཤེས་ལ་ལབ་ཡིན། ཨ་ནི་བླ་མ་ཡེ་ཤེས་ཁང་གི་ཆ་ཚང་དྷ་རམ་ས་ལ་ལ་གྲ་སྒྲིག་བྱས་ནས་རེད་བ། དེ་ལ་སྟོད་རིན་པོ་ཆེ་ལ། ལ་སྟོད་རིན་པོ་ཆེ་ནས་ཨ་ནི་ཁ་ས་འདུན་པ་དེ་ལེན་ཡིན། ངས་དགེ་ཚུལ་བཟོས་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་མིག་དམར་དང་རེས་གཟའ་སྤེན་པ་འཆར་ཅན་རྒྱང་སྲིང་ཞུ་བཞིན་པའི་གནད་དོན་གླེང་མོལ་གྱི་ལས་རིམ་འདི་རེད། ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་། ལགས་ལགས། ཁྱེད་རང་གིས་ད་ལྟ་དགེ་ཚུལ་གྱི་སྡོམ་པ་བཞེས་ས་འདི་ལ་སྟོད་རིན་པོ་ཆེའི་དྲུང་ནས་ཞུས་ཡོད་རེད་བ་ལགས། ལགས་ལགས། བྱེད་དུས་ད་ལྟ་དགེ་བཤེས་བྱམས་པ་དཀོན་མཆོག་ལགས་ད་ལྟ་སྤྱིར་བཏང་མ་གི་སེ་ར་བྱེས་ཀྱི་སྒྲིག་ཁོངས་རང་ལ་ཡ་ད་ཆོས་ཞུགས་གནང་བ་རེད་བ་ལགས། མ་གི་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པེ་ལ་ཡ་བྱེས་ཀྱི་ མ་རེད། དེ་ དེ་འདྲ་ངས་ཁྱོན་ནས་འདི་ངས་འདི་ག་ཟེ་སེ་ར་ག་པར་ཡིན་མིན་ཁྱོན་ནས་ཧ་གོ་གི་མི་འདུག་ངས་ཕ་གི་རྒྱ་གར་སླེབས་ནས་ཕལ་ཆེར་ལོ་གཅིག་ཕལ་ཆེར་ལོ་གཅིག་མ་གཏོགས་འགྲོ་ཡི་མ་རེད། 1975ཡིན་ན་4ཡི་ལོ་དེ་བར་ལ་རྒྱ་གར་ལ་སླེབས་ནས་རེད་བ། དེ་ཁ་སང་སྔོན་མ་དེ་ཁ་སང་དུས་འཁོར་དབང་ཆེན་དེ་ད་དེ་བར་ལ་དུས་འཁོར་དབང་ཆེན་དེ་ཡོད་རེད། དུས་འཁོར་དབང་ཆེན་དེ་ལོ་ག་རེ་ཡིན་ན་ཡག་ཅིག་དྲན་མི་འདུག་བདུན་ཅུ་ག་རེ་ཡིན། 76ཡིན་ན་དེ་སྔོན་ལ་ཡིན་ན་74ཡིན་ན་ཡག་པོ་ཅིག་དྲན་མི་འདུག་ཡིན་ན་ཡང་70ལོ་ནང་ལོགས་ཨ་ནི་ཁ་སང་སྐུ་མདུན་གྱིས་དེ་གནང་འདུག་བ། ལགས་ལགས། དེ་ཁ་སང་དུས་འཁོར་དབང་ཆེན་དེ་གནང་ཡོད་རེད། ལགས་ལགས། དེའི་རྗེས་ལ་ཨ་ནི་ད་ཤི་ནི་བླ་མ་སོགས་པ་བླ་མ་ཡེ་ཤེས་ཀྱི་སྐོར་ལ་ཧ་གོ་ནས་ཨ་ནི་དེའི་རྗེས་ལ་དེ་ཕྱིན་ཁ་སང་དེ་ཁ་སང་བལ་ཡུལ་ལ། བལ་ལ་ཡར་ཕྱིན། ཨ་ནི་དེའི་རྗེས་ལ་ཚུར་ཡོང་རྒྱ་གར་ལ་དྷ་རམ་ས་ལ་ཕྱག་བཟོས། ལགས་རེད། ར་ཨ་ནི་དེ་བར་ལ་ཕྱག་བཟོས་ནས་ཨ་ནི་ཁ་སང་བལ་ཡུལ་དང་དྷ་རམ་ས་ལ་བར་ལ་ཐེངས་གཉིས་གསུམ་དེ་ཅིག་འགྲོ་དགོས་བྱུང་རེད། ད་ཁྱེད་དང་ར་དེ་བི་ཟ་ཡག་པོ་ཅིག་མེད་པ་བྱས་རེད་བ། ལགས་རེད། ཐོངས་མཆན་བི་ཟ་དེ་རག་ཡ་དཀའ་ངལ་ཅིག་ཡོད་རེད་བ། ཐོངས་མཆན་བི་ཟ་དེ་མ་རག་པའི་དཀའ་ངལ་བྱས་བྱས་ད་ཡར་མར་འགྲུལ་བཞུད་བྱས་བྱས་ད་ཅིག་ཆོག་མཆན་དེ་ཕར་འགྱངས་ཞུ་ཡ་ཚུར་ཞུ་གནང་གི་ཡོད་རེད་བ་ལགས། དེ་རེད། ལགས། དེ་ནས་སྦེལ་ཀོབ་ལ་ཡ་ད་ལྟ་སེ་ར་ལ་ཡ་འགོ་བཙུགས་གནང་ཡ་དེ་ག་དུས་འགོ་བཙུགས་གནང་བ་རེད་ལགས། གང་ཡིན་ཟེར་ན་ང་རང་གི་འགན་རེད་བ། དེ་དངོས་གནས་བྱས་ན་འགན་ལྟེ་བ་དེ་ག་རེ་ཟེར་ན་དགེ་བཤེས་ངག་དབང་དར་རྒྱས། དགེ་བཤེས་ངག་དབང་དར་རྒྱས་ངས་རྒན་ལ་ཡར་ཞུས་ཡིན་རེད་བ། གང་ཡིན་ཟེར་ན་རྒན་འདི་ག་རེ་ལབ་ཟེར་ན་དཔེ་ཆ་ཡག་པོ་ཤེས་ན་རེད་བ། ཨིན་ཇི་མིན་ཇི་སེ་ར་ལ་འགྲོ་དགོས་རེད། ཁ་འདོན་ནས་གསུང་གི་ཡོད་རེད། ཨ་ནི་རྒན་ག་རེ་ང་ལ་ག་རེ་ལབ་རེད་ཟེར་ན་རེད། ཁྱེད་རང་ཕ་གི་ཨོ་རྒན་འདི་དང་པོ་དེ་གསུངས་འདུག་ཨ་ནི་ཁ་སང་ཕྱི་ནང་ང་རང་གི་དགེ་ཕྲུག་མང་པོ་ཡོད་རེད། དགེ་ཕྲུག་འདི་ཚོ་ལ་ཨ་ནི་ཁ་སང་ང་ལ་ལབ་མཁན་ཡོད་རེད། དེ་ཁ་སང་ང་ཨིན་ཇི་སྐད་སྦྱང་རོགས་བྱེད་ཟེར་ན་ལབ་མཁན་ཡོད་རེད། ཨ་ནི་རྒན་ག་རེ་གསུང་གི་རེད་ཟེར་ན་ད་ང་ཨིན་ཇི་སྐད་ང་སྦྱང་གི་མེད། རྒྱུ་མཚན་གང་ཡིན་ཟེར་ན་ང་ཨིན་ཇི་སྐད་སྦྱང་བ་ཡིན་ན་ཁྱེད་རང་ཚོ་བོད་སྐད་འདི་སློབ་སྦྱོང་བྱེད་ཀྱི་མ་རེད། ཁྱེད་ཚོ་བོད་སྐད་སྦྱང་གི་མ་རེད། དེ་སོང་ཙང་རེད་བ། ཨ་ནི་ཁ་སང་ང་འདི་ཁ་སང་ཁྱེད་རང་ཚོ་ལ་ཨིན་ཇི་མིན་ཇི་འདི་བྱེད་དགོས་དེ་ཁྱེད་རང་བོད་ཡིག་འདི་ཡག་པོ་ཅིག་སྦྱང་། བོད་སྐད་ཡག་པོ་ཅིག་བཤད། ཨ་ནི་ངས་རྒན་ལ་ཡར་ཞུ་ངེས་རེད་བ། གང་ཡིན་ཟེར་ན་འདི་བར་མཚམས་ལ་བོད་སྐད་དང་བོད་ཡིག་འདི་གི་ཐོག་ནས་ཨ་ནི་སློབ་སྦྱོང་བྱས་ནས་རེད་བ། རྒན་ལ་ཡར་ཞུ་ངེས་ཉི་མ་གཅིག་ང་ཨ་ནི་ང་སེ་ར་ལ་འགྲོ་འདོད་ཡོད། རྒན་ག་རེ་བྱེད་དགོས་རེད་ཟེར་ན་རྒན་ག་རེ་ཟེར་ན་ང་ལ་ཡི་གེ་གཅིག་ནི་རེད་བ། དེ་འགྲིག་གི་རེད། ཁྱེད་རང་མར་འགྲོ་ནས་ཡག་ཤོས་རེད། དེ་སྔོན་ལ་ཨ་ནི་སེ་ར་གི་མཁན་རིན་པོ་ཆེ་དགེ་བཤེས་ཁ་སང་ངག་དབང་ལེགས་ལྡན་དྷ་རམ་ས་ལ་ཡར་ཕེབས་ནས་ནི་རྒན་ག་རེ་ཟེར་ནི་དེ་ཁྱེད་རང་དེ་མ་བསྡད་མར་ཤོག་གསུངས་སོང་བ། ཨ་ནི་རྒན་སེ་མོ་ཙེ་གི་ཡིན་ན་ག་རེ་ཡིན་ན་ཧ་གོ་མི་འདུག་ཡིན་ནའི་ང་རང་དངོས་གནས་ཡིན་པ་བསམ་བློ་བཏང་ནས་རེད་བ། འདི་ག་ཟེ་རྒན་ང་གི་ངག་དབང་དར་རྒྱས་ལ་ཡར་ཞུས་ནས་ཨ་ནི་སེ་ར་མར་ཕྱིན་ཡིན། ཨ་ནི་དུས་ཆེན་རེད་བ། ད་རྒན་ངག་དབང་དར་རྒྱས་དེ་ཡི་གེ་དང་ཨ་ནི་ངའི་ངོ་ཤེས་པ་བཀྲ་ཤིས་ལྷུན་པོ་གི་ངོ་ཤེས་པ་ཅིག་ཡོད་རེད། དེ་གྲྭ་པ་ཅིག་དགེ་སློང་ཅིག་ཁོང་བློ་བཟང་ག་རེ་ཡིན་པ་ལ་ཁོང་མིང་བློ་བཟང་རེད། ཨ་ནི་རྗེས་མ་བློ་བཟང་ག་རེ་ཟེར་ན་འདི་བཀྲ་ཤིས་ལྷུན་པོ་གི་དགེ་ཕྲུག་ཆགས་རེད་བ། ཨ་ནི་རྒན་བློ་བཟང་ག་རེ་ལབ་དགོས་རེད་ཟེར་ན་ད་ཁྱེད་རང་མར་འགྲོ་གི་ཡིན་ན་ཁྱེད་རང་རོགས་པ་བྱེད་ཀྱི་ཡིན་དེ་གསུངས་འདུག་བྱས་ཙང་ང་ཚོ་མཉམ་དུ་མར་ཕྱིན་ནས་རེད་བ། སྦེལ་ཀོབ་ལ་མར་ཕྱིན་ཡིན་རེད་བ། ཉི་མ་གཅིག་བཀྲ་ཤིས་ལྷུན་པོ་ལ་བསྡད་ཡིན་རེད་བ། ད་མཚན་གཅིག་པོ་ཅིག་སླེབས་ཡོད་རེད་བ། ཨ་ནི་ང་ཚོ་ག་རེ་བྱས་ཟེར་ན་དེ་བཀྲ་ཤིས་ལྷུན་པོ་ལ་རྒྱ་ཆེན་ཉི་མ་གཅིག་བསྡད་ཉིན་གུང་དེ་སང་ཉིན་ཡར་ལངས་ནས་ནི་ཁོང་ང་དེ་བྱས་རེད། ཁ་སང་སེ་ར་ལ་མར་ཕྱིན་ནས་རེད་བ། ཨ་ནི་གཞི་ནས་ཕ་གི་དེ་ཁ་སང་ཁང་གླ་དང་པོ་ང་ཚོ་ཁང་གླ་དང་པོ་རེད། དེ་སི་ཁ་སང་ང་རང་རྒན་དེ་ཁ་སང་དོན་གྲུབ་སྟོབས་རྒྱལ། སེ་ར་ལ་ཨ་ནི་ང་རང་རྒན་དང་པོ་འདི་རེད། ཨ་ནི་བོད་ཀྱི་རྒན་དང་ཨ་ནི་ཁ་སང་ཤག་རྒན་དང་ཁང་ག་འདི་མཁན་ཟུར་རིན་པོ་ཆེ་གི་དགེ་བཤེས་དོན་གྲུབ་སྟོབས་རྒྱལ། ཨ་ནི་དུས་ཕྱིན་ནས་ད་ང་ནི་ལོ་འདི་སེ་ར་ལ་མར་ཡོང་ཡི་གི་ལམ་ཁ་འདི་རེད་ད། ལགས་སོ། སྤྱིར་བཏང་འདི་སྔོན་ལ་ནི་སེ་ར་གི་སྐོར་ལ་ཞེ་དྲག་ཧ་གོ་གི་མི་འདུག་ལགས་སོ། ཕ་གི་སྐོར་ལ་ཏོག་ཙམ་ནི་ཡང་གནས་ཚུལ་འདི་ཧ་གོ་ནས་ནི་སེ་ར་ག་པར་ཡིན་མིན། སེ་ར་ནང་ལ་གྲྭ་པ་ག་ཚོད་ཡོད་མེད། ར་ནི་གནས་ཚུལ་ཞེ་དྲག་ཧ་མ་གོ་ནས་དེ་དུས་ཧ་གོ་གི་ཞེ་དྲག་ཡོད་མ་རེད། ཨ་ནི་ང་ཚོས་ག་རེ་བྱེད་ཟེར་ན་འདི་སེ་ར་ལ་མར་ཕྱིན་ནས་ཨ་ནི་ད་ང་རང་གི་སློབ་སྦྱོང་བྱེད་ས་དེ་ནས་འགོ་ཚུགས་པ་རེད་ད། ལགས་སོ་ལགས་སོ། ད་ད་ལྟ་འདུག་སེ་བྱས་ནས་དགེ་བཤེས་ལགས་ཀྱིས་གསུང་དུས་ཅིག་འདུག་སེ་བལྟས་པ་ཡིན་ན་ཕྱི་མིག་བྱས་པ་ཡིན་ན། སྔོན་མ་སྔོན་མ་དགེ་བཤེས་ལགས་ད་ཨ་མི་རི་ཀ་ནང་ལོགས་ནས་ལྷག་པར་དུ་ཨ་མི་རི་ཀའི་གི་ད་སྤྱིར་བཏང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁ་ལག་ཟ་ཡ་དང་ཅིག་ཉི་མ་ཉི་མའི་གི་བྱ་གཞག་དེ་ག་ཁག་ཁག་ཞེ་པོ་ཅིག་ཡོད་རེད་པ་ལགས། ད་འདི་ནས་ད་ལྟ་གློ་བུར་ཐོལ་རྒྱག་ཅིག་ནང་ལོགས་ལ་ཡ་ཨ་ནི་རྒྱ་གར་ལ་ཕེབས། དེ་ཡང་ཨ་ནི་རྒྱ་གར་སྤྱིར་བཏང་ཨ་ནི་དེང་རབས་ཀྱི་འདི་འདྲའི་གང་མ་ཡིན་པ་ཡང་ཅིག་མི་རིགས་མ་འདྲ་བ་ཅིག་ད་བོད་དང་འབྲེལ་བ་ཡོད་པ་དེའི་ནང་ནས་ནང་ཆོས། ད་བོད་པའི་ནང་ལོགས་ནས་ད་གཏིང་ཟབ་པོ་ཞེ་པོ་ཅིག་རེད་བ། ནང་ཆོས་ཟེར་དུས་ནང་པ་སངས་རྒྱས་པའི་གི་ཆོས་ལ་ཡ་ཆོས་ཞུགས་གནང་བྱས། ད་འདི་ཡང་ཨ་ནི་ད་འདུག་ཕྱི་ཡི་གི་སྣང་ཚུལ་ལ་ཡ་བལྟས་པ་ཡིན་ན་ཨ་མི་རི་ཀ་ལྟ་བུའི་གི་ད་གྲོང་ཁྱེར་ཆེ་ཁག་སྟོབས་ནག་འདི་ནང་ལ་ཕེབས་པ་རེད། ཕ་གིར་གློ་བུར་ཐོལ་རྒྱག་ཞིག་ནང་ལོགས་ལ་ཡ་དགོན་པ་ཞིག་ནང་ལོགས་ལ་ཕེབས་བྱས་དགེ་འདུན་པ་རྐྱང་རྐྱང་ཅིག་གི་དཀྱིལ་ལ་ཡ་འདུག་གློ་བུར་ཐོལ་རྒྱག་ཞིག་ལ་ཕེབས་ཡོང་དུས་ཙམ་པ་ཁྱེད་རང་ལ་ཡ་སེམས་ནང་ལོགས་ལ་ཡ་ཅིག་གི་དངངས་སྐྲག་འདྲ་བོ་དང་ཅིག་ཞེད་སྣང་འདྲ་བོ་དང་ད་ཅིག་ཨའོ་ངས་འདི་ཐག་གཅོད་འདི་ནོར་བ་མེད་ན་བསམ་བསམ་གི་ཞེད་སྣང་འདྲ་བོ་དེ་འདྲ་དང་དེ་འདྲས་ཀྱི་ཅིག་ཚོར་བ་དེ་འདྲས་སྐབས་དུས་ག་རེ་ཡོང་སྲིད་པ་རེད་པ། ཁྱེད་རང་ལ་ཡ་དེ་དུས་ཅིག་ཚོར་བ་འདྲ་བོ་ག་རེ་བྱུང་སོང་དང་པོ་དུ་བ། དེ་ནི་མི་འདུག་ང་དེ་ནི་མི་འདུག་བསམ་གྱིན་ངས་རྒྱུ་མཚན་ག་རེ་ཡིན་པ་འདི་ཞེད་སྣང་ལ་སོགས་པ་དེ་ནི་སོ་སོ་འདི་ཨ་ཀ་ད་ཅི་བྱས་ན་ང་བྱས་ཡག་པོ་བྱས་མེད་བསམ་ཟེར་བ། སེ་ལ་མར་ཡོང་ནས་ང་ནི་དངོས་གནས་བྱས་ནས་བསམ་ས་ལ་ནི་ལྷ་ཡུལ་ལ་ཡོད་པ་འདྲ་བོ་ཅིག་མཐོང་རེད་བ། དངོས་གནས་རེད་ད་ཁ་ས། ཕྱི་དང་ངས་དང་པོ་ཡུ་རོབ་ནང་དེ་རེད་བ། ཡུ་རོབ་ནས་རྒྱ་གར་ཕར་འགྲོ་དེ་ང་ནི་ང་ཚོ་ནི་གནམ་གྲུ་སྒང་ལ་སླེབས་ཡོད་མ་རེད་ད། ང་ཚོ་ཟླ་བ་གཅིག་ཕ་གི་ལམ་ཁ་ལ་ཕྱིན་ནས་རེད་བ། དེ་ནས་ཁ་ས་ད་འདི་ཐུར་ཀི་དང་ཨི་རན་དང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དང་ཕྱིན་ནས་ཡང་རྒྱ་གར་དེ་ནས་དེ། གནམ་གྲུ་ནང་མ་ཕྱིན་པ་བྱས་ས་ཐོག་ནས་ཡར་འགྲུལ་བཞུད་བྱས་པ་རེད་བ་ལ། རེད་རེད་རེད་རེད། ང་ཚོ་ག་རེ་ཟེར་ན་བྷས་དང་ད་དངོས་གནས་བྱས་ན་མང་ཆེ་དེ་བྷས་རེད། དེ་ཇར་མ་ནི་ནས་ཏུར་ཀི་བར་དུ་དེ་རེད་ཁ་ས། དེ་རེད་ཁ་ས་དེ་རི་ལི་ཡོད་རེད། དེ་ནས་ཏུར་ཀི་ལ་དེ་ནས་ཕར་ཕྱིན་ནས་རེད་བ། དངོས་གནས་བྱས་ན་ཨིསྟ་དེ་ནས་འགོ་ཚུགས་དགོས་རེད་བ། དེ་ནས་ཕར་འགྲོ་བ་ཡིན་ན་དེ་ཁ་ས་བྷས་མ་གཏོགས་ཁྱོན་ནས་རི་ལི་ཟེར་ནས་ཡོད་མ་རེད། རྒྱ་གར་མ་ཡོང་བར་དུ་དེ་ཡོད་མ་རེད། ཁ་ས་དེ་ཁ་ས་རི་ལི་ཟེར་ནས་ཡོད་མ་རེད། ལོས་ལོས། དེ་ཚེ་ང་ཚོ་དེ་ཕར་ཕྱིན་རེད་བ། དེ་ནི་སེམས་པ་ནང་ལོགས་རེད་བ། མི་དེ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན་དེ་cultural shock རེད་བ། དེ་མི་རིགས་མ་འདྲ་བ་ཅིག་མཐོང་ན་ང་ནི་སེམས་པ་ནང་ལོགས་ཁ་ས་ཧ་ལས་ཀྱི་བསམ་བློ་བཏང་ས་ཅིག་ལེན་ཡོང་གི་རེད། དེ་ནི་ཁྱོན་ནས་ཐོན་ཡོད་མ་རེད། དངོས་གནས་བྱས་ན་ང་ཡག་པོ་ཅིག་བཙལ་ཡིན་རེད་བ། ག་བ་ག་བ་ཡོད་མེད་ངས་ཡག་པོ་ཅིག་བཙལ་ཡིན་རེད། མཐོང་མཐོང་མ་སོང་། ལགས་རེད་ལགས་རེད། ལགས་རེད། འདི་ཚང་མ་ལ་ཡོང་གི་འདུག་བ། ད་འདི་ལུང་པ་གཞན་པ་ཞིག་ནང་ལོགས་ནས་རྒྱལ་ཁབ་གཞན་པ་ཞིག་ནང་ཕྱིན། དེ་ཡང་ཨ་ནི་ཅིག་གི་རང་བཞིན་མ་འདྲ་བའི་གི་རྒྱལ་ཁབ་ཞིག་ནང་སླེབས་ཡོང་དུས་ཅིག་ཚོར་བ་མ་འདྲ་བ་འདི་ད་འཇིག་རྟེན་ཆོས་ཉིད་འདྲ་བོ་ཞིག་རེད་བ། ལགས་སེ། དགེ་བཤེས་ལགས་ལ་འདི་འདྲའི་ཚོར་བ་བྱུང་ན་ཡོད་མ་རེད། བྱེད་དུས་ད་དགེ་བཤེས་ལགས་ད་ལྟ་མ་གི་སྦེལ་ཀོབ་ལ་ཡ་སེ་ར་བྱེས་ནང་ལ་ཆོས་ཞུགས་གནང་བ་རེད། ཨ་ནི་དེ་ནས་ད་ད་ལྟ་མཐའ་མའི་ཐབས་ཤུགས་དེ་ལ་ཡ་ད་དགེ་བཤེས་ཀྱི་ཕྱག་འཁྱེར་དེ་ཚོ་བཞེས་གནང་བྱས་དེ་འདྲས་བྱུང་གནང་ཡོད་ས་རེད། བྱེད་དུས་ཙམ་པ་འདི་གི་འགྲུལ་བཞུད་འདི་ག་འདྲས། འདི་གི་ཇར་ནི་ཟེར་གི་རེད་བ་ལ་ཨིན་ཇི་ནང་ཟེར་དུས་ང་ཚོ་བོད་སྐད་ནང་ཞུས་པ་འདི་འགྲུལ་བཞུད་ཀྱི་རིམ་པ་འདྲ་བོ་འདི་ག་འདྲས་ག་འདྲས་བྱུང་གནང་ཡོད་ན། སློབ་སྦྱོང་གི་རིམ་པ་དེ་ཟེར་ན་ད་ང་ཚོ་གྲྭ་པ་བྱེད་སྟངས་སེ་ར་ནང་ལ་གྲྭ་པ་བྱེད་སྟངས་འདི་གཅིག་པ་གཅིག་རྐྱང་རེད། ང་ཡི་སེ་ར་ལ་དེ་ཁ་ནི་ནི་ཁོ་རང་ཚོའི་གང་ག་དུས་དག་པོ་ཡག་ཤོས་ང་ཚོ་གྲྭ་པ་གང་ག་ལ་ང་དམིགས་བསལ་ཁེ་ཁེ་བྱས་ཡོད་མ་རེད། ང་དམིགས་བསལ་ཁེ་ཁེ་ཞུས་ཡོད་མ་རེད། སློབ་སྦྱོང་ག་རེ་བྱས་སོང་སློབ་སྦྱོང་དེ་བསྡུས་གྲྭ་ནས་འགོ་ཚུགས་ཀྱི་རེད། ནི་བློ་རིག་དང་རྟགས་རིག་དང་། ཁ་ས་བསྡུས་གྲྭ་བློ་རིག་རྟགས་རིག་དང་ཨ་ནི་ཁ་ས་འདི་བདུན་བདུན་ཅུ་དང་། ཁ་ས་ས་ལམ་དང་། གང་ག་ཆ་ཚང་རིམ་པ་བཞིན་དུ་འདི་ནི་ཕ་གི་ང་ཚོ་སེ་ར་ནང་ལ་གྲྭ་པ་གི་སློབ་སྦྱོང་བྱེད་སྟངས་ནང་བཞིན་ང་ད་ག་རང་དུ་བྱས་ཡོད་རེད་བ། ཁོ་རང་ཚོ་དམིགས་བསལ་མི་ངས་དམིགས་བསལ་ཞུས་ཡོད་མ་རེད། ཁོ་རང་ཚོ་དམིགས་བསལ་བལྟས་ཡོད་མ་རེད། དོན་དག་ག་རེ་ཟེར་ན་སློབ་སྦྱོང་འདི་ཡང་ཁྱོན་ནས་མི་འདྲ་བ་དང་ཨ་ནི་ཁ་ས་དངོས་གནས་བྱས་ན་རྒན་གྱི་བསམ་ཚུལ་དང་རྒན་གྱི་འདི་ཁ་ས་འདོད་པ་དང་ནང་བཞིན་བས་སོ། ད་འདི་མ་བྱས་པ་ཡིན་ན་ནི་ང་དངོས་གནས་བྱས་ན་རྒན་མདུན་ལ་ཅིག་འགྲོ་བ་ཡིན་ན་ངོ་ཚ་ས་རེད་བ། ང་ནི་རེད་བ། ལགས་རེད་ལགས་རེད། གང་ཡིན་ཟེར་ན་ད་རྒན་ཕ་དཀའ་ལས་བརྒྱབ་ནས་རེད་བ། ནི་ང་གི་དོན་དག་ཡི་གེ་བྲིས་ནས་རེད་བ། ནི་ང་མར་བཏང་ཡོད་རེད་བ། དམིགས་སུ་དཀའ་ལས་དུས་སུ་ང་རང་གི་དོན་དག་རྒན་འདི་གནང་ཡོད་རེད་བ། བྱས་ཙང་འདིའི་བསམ་བློ་བཏང་ནས་རེད་བ། ཨ་ནི་ཁ་ས་དཀའ་ལས་ཞིག་ཁྱོན་ནས་བྱུང་ཡོད་མ་རེད། རྟགས་གསལ་བཏང་ཡ་ལ་དཔེ་དཔེ་སྐྱིད་པོ་འདུག་ང་ལ་རྟགས་གསལ་བཏང་ཡ་ལ་དཔེ་དགའ་བོ་བྱེད་ཀྱི་ཡོད་རེད། ད་མཚམས་མཚམས་ཀྱི་སེམས་པ་ཁྱོན་ནས་བཀག་ཐུབ་ཀྱི་མི་འདུག་རྟགས་གསལ་བཏང་དུས་རེད་བ། བཏང་ཡས་ཀྱི་བསམ་བློ་བཏང་ས་དང་བཏང་ཡས་ཀྱི་རེད་བ། འདི་ཁ་ས་ཀུན་སློང་ཡོད་པ་དང་རེད་བ། དཔེ་སྐྱིད་པོ་འདུག་གང་ཡིན་ཟེར་ན་དངོས་གནས་བྱས་ན་རེད་བ། རྟགས་གསལ་བཏང་ཡ་དང་འདི་སྒོམ་རྒྱག་ཡ་དང་གཅིག་པ་གཅིག་རྐྱང་རེད། ང་ཚོས་ག་རེ་ལབ་ཟེར་ན་དཔྱད་སྒོམ་ལབ་ཀྱི་རེད་བ། མི་དེ་ཚོ་ཧ་གོ་གི་མ་རེད། ཁོང་ཚོ་བསམ་ཚུལ་ལ་ འདི་དེ་ཚོ་ནང་ལོགས་ཨ་ནི་གྲྭ་པ་དེ་ཚོ་རྟགས་གསལ་བཏང་ན་ང་ལས་ག་རེ་ཟེར་ན་གཙོ་བོ་དེ་ཨ་ནི་ཁ་ས་ག་རེ་ལབ་དགོས་རེད་ད། ག་རེ་ལབ་དགོས་རེད་ད། སོ་སོ་ཡི་སྒོམ་རྒྱག་ཡ་དང་སོ་སོ་ཁ་བདེ་བོ་བཟོ་ཡི་གི་བསམ་བློ་བཏང་སོང་། ཁ་ཤས་འདི་ལབ་ཀྱི་རེད་བ། གྲྭ་པ་དེ་ཚོ་ཁ་བདེ་བོ་འདུག་ཁ་བདེ་བོ་འདུག་ལབ་རེད། དོན་དག་ག་རེ་ཟེར་ན། རྟགས་གསལ་ཡི་རྟགས་ཀྱི་ག་རེ་ཟེར་ན་རྟགས་གསལ་འདི་ག་རེ་ཟེར་ན་ཆོས་དང་མཐུན་པ་ཆོས་བྱེད་དང་སྒོམ་རྒྱབ་སྟངས་རོ། རིག་པ་ག་རེ་བསམ་བློ་བཏང་སྟངས་ལ་སོགས་པ་ཟེར་ནས་རེད་ཤག་རེད་ཤག་འདི་སོང་ཙང་འདི་ཁ་ས་ང་ནི་རོ་བ་ད་སྒོམ་རྒྱབ་སྟངས་ལ་སོགས་པ་དེ་ནི་ག་རེ་ག་འདི་བསམ་བློ་བཏང་རེད། སེམས་པ་ནང་ལ་དངོས་གནས་བྱས་ན་བསམ་ཚུལ་ལ་དེ་ག་འདི་སྐྱོ་དགོས་རེད། ལགས་རེད། ད་ལྟ་བསམ་བློ་ག་རེ་བཏང་དགོས་རེད། སྤྱིར་བཏང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དེང་སང་ཨ་ནི་ད་དགེ་འདུན་པ་གཅིག་པུ་མ་རེད། ད་ད་ལྟ་མི་སྐྱ་ཕོ་མོ་ཐ་ན་ད་ཅིག་རྒན་གོག་ཅིག་ལས་མེད་པ་ཡིན་ན་ཡང་ཨ་ནི་ཅིག་རྟགས་གསལ་བཏང་ཡ་དང་བགྲོ་གླེང་བྱེད་ཡ་དང་འདི་ཚོ་ལ་ཡ་དོན་གཉེར་བྱེད་དགོས་རེད་ཟེར་བྱས་བཀའ་སློབ་དེང་སང་ཡང་སེ་ཕེབས་གནང་གི་འདུག་ཨ་ལོ། རེད་ཤག་རེད་ཤག་འདི་དོན་དག་ག་རེ་ཟེར་ན་འདི་སྒོམ་རེད་དེ། རེད་བ་ལོ། ང་ཚོ་དཔྱད་སྒོམ་ལབ་རེད། སྒོམ་ལ་ག་རེ་ཟེར། དཔྱད་སྒོམ་འཇོག་སྒོམ་གཉིས་ཡོད་རེད། འདི་ག་རེ་ཟེར་ན་འདི་དཔྱད་སྒོམ་བྱེད་རེད། དང་པོ་ཐོས་པ་རེད། གཙོ་བོ་བསམ་བློ་ཐོས་པ་དེ་ག་རེ་ཟེར་ན་རྒན་གྱི་བསླབ་བྱ་ལ་སོགས་པ་དེ་ཉན་ནས་དེ་རེད། ཐོས་པ་བྱེད་རེད་བ། དེ་སྒོམ་པ་ག་རེ་ཟེར་ན་ཁ་ས་དཔྱད་པ་ཟེར་ན་རེད་བ། ཐོས་བསམ་བསམ་པ་དེ་ག་རེ་ཟེར་ན་དེ་ཁ་ས་སོ་སོའི་དོན་དག་གང་གི་གནས་ཚུལ་གང་གི་ཧ་གོ་ནས་རེད་བ། དེ་རེད་འདུག་མི་འདུག་ཟེར་ན་དེ་ཡང་དེ་བསམ་པ་དེ་རེད་བ། ད་གང་གི་གནས་ཚུལ་དང་བསམ་བློ་བཏང་ས་གང་ག་ཚར་སོང་ནས་ཤི་ནས་སུ་ག་རེ་ཟེར་ན་ཨ་ནི་སྲིད་ཇུས་དང་ཉེས་པའི་རེད་བ། སྒོམ་ལ་སོགས་པ་དེ་ནི་ཆ་དེ་རྒྱག་དགོས་རེད། མི་དེ་ཚོ་ཧ་གོ་ཕྱི་རྒྱལ་དེ་ཚོ་དེ་འདྲ་བོ་ཅིག་ཕལ་ཆེར་ང་རང་གི་བསམ་བློ་བཏང་ས་དེ་ཧ་གོ་གི་མི་ཅི་ཅི་ན་ཧ་གོ་གི་མི་འདུག་གང་ཡིན་ཟེར་ན། དེ་ཕྱི་རྒྱལ་ནང་ལོགས་ནས་སྒོམ་རྒྱག་སྟངས་ལ་སོགས་པའི་སྐད་ཆ་ཅིག་བཤད་པ་ཡིན་ན་ཁོ་རང་ཚོ་ག་རེ་ལབ་དགོས་རེད་ཟེར་ན། དེ་ཁ་ས་ཁང་པ་ཨ་ནི་རྡོ་རྗེ་སྐྱིལ་ཀྲུང་འདྲ་བོ་ཅིག་བཞག་ལག་པ་ཕ་གི་ཨ་ནི་ཕུང་ཁ་ལ་བཞག་ར་ཨ་ནི་དུས་བྱས་ནས་རེད་བ། ཨ་ནི་བསྡད་དགོས་རེད་མ་གཏོགས་བསམ་བློ་ག་རེ་བཏང་མ་བཏང་ཧ་གོ་གི་མི་འདུག་ང་རང་ཧ་གོ་གི་མི་འདུག་གང་ཡིན་ཟེར་ན། ཐོས་པ་ཟེར་ན་ཡུན་རིང་པོ་ལ་ཐོས། བསམ་པ་ག་རེ་ཟེར་ན་ཡུན་རིང་གི་རེད་བ། ཡུན་རིང་པོ་གི་ཐོག་ནས་མི་སོ་སོས་བསམ་བློ་བཏང་དགོས་རེད། སྒོམ་པ་ག་རེ་ཟེར་ན་གནས་ཚུལ་གང་ག་ཆགས་སོང་ཧ་གོ་ནས་རེད་བ། སོ་སོའི་དགེ་རྒན་ལ་སོགས་པ་ཕར་འགྲོ་ནས་དགེ་རྒན་གྱིས་ང་ག་རེ་བྱེད་དགོས་རེད། དགེ་རྒན་ཚིག་མ་གོ་བ་བྱེད། གང་ཡིན་ཟེར་ན་ནང་ལོགས་ཀྱི་གནས་ཚུལ་གང་ག་ཆགས་སོང་བ་དེ་རེད། རེད་བ། གཉེན་པོ་དང་ཨ་ནི་ཁ་སོ་སོ་སྒོམ་པ་དང་གཉེན་པོ་གང་ག་ཆགས་སོང་། སོ་སོ་འདི་དྲན་པ་བརྗེད་པའི་རེད་བ། སྐབས་ལ་ཨ་ནི་དུས་ཕ་གི་རྡོ་རྗེ་སྐྱིལ་ཀྲུང་ལ་ཨ་ནི་འདི་བསམ་བློ་དང་སྐད་ཆ་དེ་རྙེད་པ་ཡིན་ན་འདི་སྒོམ་པ་རེད། ལགས་རེད། ལགས་རེད། ཨིན་ཇི་ལ་ཨ་ནི་formal meditation དེ་རེད། formal meditation དེ་བཤད་དགོས་འདུག་རེད་བ། ལགས་ལགས་སོ། ཨ་ནི་དགེ་བཤེས་ལགས་ད་ལྟ་ང་དེ་འདྲ་དུས་ཚོད་ཀྱི་ཆ་ནས་དུས་ཚོད་ཞེ་དྲག་མི་འདུག་བྱེད་དུས་ང་ད་ལྟ་དུས་ཚོད་དེ་དམ་འཛིན་བྱས་པའི་ཐོག་ནས་ང་བཀའ་འདྲི་གཅིག་གཉིས་ཅིག་ཞུ་ཆོག་པ་ཞིག་ད་ལྟ་དགེ་བཤེས་ལགས་ཨ་ནི་སེ་ར་ནས་ད་ལྟ་དགེ་བཤེས་ཀྱི་ཕྱག་འཁྱེར་དེ་གི་ཆ་ཚང་བཞེས་གནང་། ད་ཅིག་ཐོས་བསམ་སྒོམ་གསུམ་གྱི་སྤྱོད་པ་ལ་ཆ་ཚང་འཇུག་ནས་ཨ་ནི་མཐའ་མ་དེ་ལ་ཡ་ད་ལྟ་ཚུར་ཨ་རི་ཕྱོགས་ལ་ཡ་དུ་བ་ལ་ཚུར་ཅིག་ཕེབས་གནང་ཡ་དང་དེ་འདྲའི་རེད། ཡང་དེ་འདྲའི་ནང་ཆོས་ཁྱབ་སྤེལ་གནང་ཡ་དང་ཅིག་དུ་བ་ལ་སློབ་ཁྲིད་གནང་ཡ་དང་དེ་འདྲའི་ཐོག་ལ་ཡ་ཕྱག་ལས་དེ་འདྲ་ག་རེ་གནང་མྱོང་ཡོད་ན་ག་འདྲ་ཡིན་ན་ལགས། དེ་ངས་ང་ག་རེ་བྱེད་ཀྱི་རེད་ཟེར་ན་རེད་བ། ངས་ག་ལབ་དགོས་རེད། University འགོ་ཚུགས་ཀྱི་ཡིན། University ནི་མིང་ག་རེ་ཟེར་ན་སྲིད་བྱུས་བྱེད་རེད་བ། མདོར་བསྡུས་བྱས་ནས་སྲིད་བྱུས་བྱེད། དོན་དག་ག་ནས་Scholastic Institute ཆོས་ཀྱི་རྒྱལ་མཚན་University འགོ་ཚུགས་ཀྱི་ཡོད་རེད། དེང་སང་ག་རེ་བྱེད་ཀྱི་རེད་ཟེར་ན། དེ་computer གི་ཐོག་ནས་ཁྲིད་དང་ང་ཚོ་ཁང་པ་ཉོ་ཡི་གི་བསམ་བློ་བཏང་སྲིད་ཀྱི་རེད་བ། དེ་ད་ལྟ་ང་ཚོ་དེ་ཡ་དེ་པེ་ཤ་ལ་སོགས་པ་ཐོག་ནས་དེ་འབྱོར་ཡོད་མ་རེད་བ། ག་ལེ་ག་ལེ་ག་རེ་ཟེར་ན་དེ་ཡོང་གི་རེད། གནས་སྐབས་ག་རེ་བྱེད་ཟེར་ན་ང་ཚོ་computer གི་ཐོག་ནས་དེ་conference བྱས་ནས་ནི་ང་ཆོས་བསླབ་ཀྱི་ཡོད་རེད། ང་མཉམ་དུ་བོད་པ་འགའ་ཤས་ཀྱིས་རོགས་པ་བྱེད་མཁན་འགའ་ཤས་དེ་འདི་བྱེད་ཀྱི་རེད། བོད་ཡིག་བསླབ་མཁན་དང་བོད་སྐད་བསླབ་མཁན་དང་། དེ་ནས་ང་ག་རེ་ཟེར་ནས་དེ་ཁ་ས་ང་ཚོ་དཔེ་ཆ་བསླབ་ཀྱི་ཡོད་རེད། དེ་ནས་དེ་མ་ཡིན་པ་ང་རང་དེབ་གཉིས་དེ་རྩོམ་ཚར་ཡིན། དེ་ནས་ཁ་ས་དེ་དེབ་གཉིས་དེ་ཆོས་ཀྱི་ཐོག་ནས་རེད་བ། ད་དེབ་ཅིག་རེད་བ། འདི་གི་ཐོག་ནས་ནི་ཏོག་ཙམ་ལབ་ཀྱི་ཡོད་རེད། བྱས་ཙང་ཧ་ཏེ་རེ་རེ་ལ་ཕལ་ཆེར་ཉི་མ་རེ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 ་ནི་ཁ་སང་འདི་ཚོགས་འདུ་བྱས་ནས་རེད་བ། ཨ་ནི་དམིགས་ཡུལ་ག་རེ་ཟེར་ན། Connecticut ས་ཆ་ནང་ལོགས་ལ་ཨ་ནི་ཁ་སང་ནང་པ་སངས་རྒྱས་པའི་ཨ་ནི་ཁ་སང་འདི་ལས་མཐོ་རིམ་སློབ་གྲྭ་འགོ་ཚུགས་ཀྱི་སོང་བ་ད་ཚོ་འདི་ང་བྱེད་ཀྱི་ཡོད་རེད་བ། ཨ་ནི་ཁ་སང་འདི་སེ་ར་བྱེད་མཉམ་དུ་འདི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ངའི་སེ་ར་ནང་ལ་ཨ་ནི་རོགས་པ་འགའ་ཤས་འདིར་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་ཚུར་ག་ལེ་ག་ལེ་ཕ་གི་ཨ་ནི་ཆར་བ་འགའ་ཤས་ཨ་ནི་ཚུར་སྐད་བཏང་། ཨ་ནི་འདི་གི་ཐོག་ནས་རོགས་པ་བྱེད་རོགས་བྱེད། དེ་ལབ་ཀྱི་ཡིན་ལེ་ལབ་ཀྱི་ཡིན་ལེ་ནི་ཁ་ས་ང་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ཆར་བ་ཡིན་པ་མ་ཟད་ཨ་ནེ་མཉམ་དུ་རེད། ད་ལྟ་ང་ཚོ་ཨ་ནེ་འགའ་ཞིག་ཡོད་རེད། ཁོ་རང་ཚོ་དེ་བྱེད་ཀྱི་རེད། ཁོ་རང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཁོ་རང་ཚོ་བསྡུས་གྲྭ་སྦྱང་གི་འདུག་ཁོ་རང་ཚོ་ཏཱ་རིག་ཁོ་རང་ཏཱ་རིག་མ་རེད། ཁ་ས་གྲུབ་མཐའ། ཁོ་རང་ཚོ་གྲུབ་མཐའ་ཨ་ནི་འདི་བྱེད་ཀྱི་རེད། སློབ་སྦྱོང་བྱེད་ཀྱི་འདུག་བྱས་ཙང་ང་ཚོས་ག་ལེ་ག་ལེ་ཨ་ནི་ཁ་ས་མཐོ་རིམ་སློབ་གྲྭ་འདི་ག་རེ་ཟེར་ན་ང་ཨ་ནེ་འགའ་ཞིག་དང་ཨ་ནེ་འགའ་ཞིག་དང་གྲྭ་པ་འགའ་ཞིག་ང་མཉམ་དུ་འདི་དཔེ་ཆ་སྤྱིར་བཏང་ང་ཚོས་ག་རེ་བྱས་ཟེར་དཔེ་ཆ་འདི་ཨིན་ཇི་གི་ཐོག་ནས་འདི་བསྒྱུར་ཡོད་རེད་བ། ཊེ་རན་སི་ལེ་ཤན་གྱི་ཀོ་མི་ཊི་ཅིག་རེད། ཨ་ནི་ཁོ་རང་ཚོ་སློབ་སྦྱོང་བྱེད་ཀྱི་ག་རེ་ཟེར་ན་འདི་ཁ་ས་བསྡུས་གྲྭ་དང་ཨ་ནི་ཁ་ས་གྲུབ་མཐའ་བ་གྲུབ་མཐའ་གི་འདི་རེད། ཁ་ས་ཟིན་བྲིས་གཉིས་ཡོད་རེད། ཨ་ནི་འདི་མ་ཡིན་པ་ང་རང་དེབ་གཉིས་འདི་བྱས་རེད། ང་དེབ་གཉིས་ཨིན་ཇི་གི་ཐོག་ནས་འདི་བཟོས་རེད་བ། ཨ་ནི་འདི་གི་ཐོག་ནས་ཨ་ནི་འཛིན་གྲྭ་འགའ་ཞིག་འདི་འཛོམས་ཀྱི་ཡོད་རེད། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་བསམ་ཚུལ་སེ་ར་ནང་བཞིན་པའི་ཁོ་རང་སེ་ར་རང་ནང་བཞིན་པའི་ཨ་ནི་འཛིན་གྲྭ་ཚོ་ག་ས་འདི་བཙུགས་ཡས་ཀྱི་བསམ་བློ་བཏང་སྲིད་ཀྱི་རེད། ལགས་སོ། ད་ལྟ་རྣམ་པ་ཚོས་ཀྱི་ཕ་གིའི་སློབ་གྲྭ་བཙུགས་ཡས་ཀྱི་ཁང་པ་དེ་ཚོ་ད་ཉོ་ཡས་ཀྱི་འཆར་གཞི་སྒྲིག་བྱས་ད་བང་སྒྲིག་བསྡད་ཡོད་རེད་པ་ལོ། ཨོ་དེ་རེད། བྱས་ཙང་འདི་ད་ལྟ་འདི་བྱེད་ཀྱི་རེད། ང་ཚོ་ཕ་གི་ང་ཚོ་འདི་ག་ས་ཨིན་ཊར་ནེཊ་ནང་ལོགས་ནི་འདི་ག་ས་ང་ཚོ་འདི་རེད། ག་ས་ལབ་རེད། པེ་ཇི་ཝེབ་སའིཊ་རེད། ང་ཚོ་ཝེབ་སའིཊ་ཞིག་ཡོད་རེད། ཝེབ་སའིཊ་འདི་ནང་དྲ་རྒྱའི་ནང་ལོགས་ནས། ཨ་ནི་མི་དེ་ཚོ་ཨོ་འདི་རོ་བར་ཇེ་རོ་ཆེ་སི་ནོར་གེ་རེད། དོན་དག་ག་རེ་ཡོད་ཟེར་ན་རེད་བ། མི་གི་ཨ་ནི་འགྲོ་སོང་ཞེ་དྲག་སྤྲད་མ་དགོས་པ་བྱས་རེད་བ། ཨ་ནི་སོ་སོ་སློབ་སྦྱོང་བྱེད་ས་སྤུས་དག་པོ་ཡོད་པ་བྱས་རེད་བ། ནང་པ་སངས་རྒྱས་པའི་ཨ་ནི་མཐོ་རིམ་སློབ་གྲྭ་ཡིན་པ་བྱས། སློབ་སྦྱོང་འདི་ག་རེ་ཟེར་ན་སེ་ར་དང་གྲོང་སྡེ་གི་སློབ་སྦྱོང་ལ་སོགས་པ་འདི་འགའ་ཞིག་ཁོ་རང་ཚོ་འདི་ཨ་རིའི་ལུང་པ་ནང་ལ་ནི་ཁོ་རང་ཚོ་འདི་མཐོ་རིམ་སློབ་གྲྭ་ནང་ལོགས་འདི་ནས་འདི་ཁ་ས་ཁོ་རང་ཚོ་འདི་བྱེད་ཀྱི་ཡོད་རེད་ལབ་དང་ལབ་ཀྱི་འདུག་སྟེ། ཁོ་རང་ཚོ་ག་རེ་ཟེར་ན། བེད་སྤྱོད་མཐོ་པོ་ཕ་གི་དབུ་མ་ནས་འགོ་ཚུགས་ནས་རེད་བ། ཨ་ནི་ཁོ་རང་ཚོ་སློབ་སྦྱོང་འདི་ལ་སོགས་པ་འདི་ནས་སྤྲད་ཀྱི་ཡོད་རེད། དོན་དག་ག་རེ་ཟེར་ན་རེད་བ། དེ་རྩ་བ་བསྡུས་གྲྭ་ལ་སོགས་པ་ཡག་པོ་ཅིག་ཧ་མ་གོ་བ་ཡིན་ན་ནི་དབུ་མ་དེ་ཤེས་ཀྱི་མ་རེད། དེ་ངས་གཏན་འཁེལ་ཐུབ་ཀྱི་རེད། དེ་གཏན་འཁེལ་ཐུབ་ཀྱི་རེད། བྱས་ཙང་ག་རེ་ཟེར་ན་རྩ་བ་ཁང་པ་རྒྱག་པ་ཡིན་ན་ནི་སོ་སོ་རྩ་བ་ཡག་པོ་ཅིག་དགོས་ཀྱི་འདུག་རེད་བ། རྩ་བ་ཡག་པོ་ཅིག་མེད་ན་ནི་འདི་ག་ཚོད་ཁང་པ་རྒྱག་ན་འདི་ག་ཚོད་ཐོག་ནས་འོག་ནས་ག་ཚོད་འདི་རྒྱག་ཆོག་མ་རེད། སོ་སོ་དང་པོ་འདི་ཁང་པ་ཐོག་འདི་རྒྱག་པ་དེ་ནི་རྗེས་མ་ཕ་གི་འོག་མ་འདི་རྒྱག་པ་ཡིན་ཟེར་ན་དེ་ནི་ཁང་པ་ནམ་ཡང་ཡོང་མ་རེད། ཟེར་ན་རྩ་བ་ཡག་པོ་ཅིག་བཟོ་དགོས་པ་བྱེད་རེད་བ། བྱས་ཙང་ང་ཚོ་ག་རེ་ཟེར་ན་རེད་བ། ང་ཚོ་འདི་ག་ཚོད་ཆོས་ལུགས་འདི་ག་རེ་ཟེར་ན་དངོས་གནས་བྱས་ན་རེད་བ། ནཱ་ལེནྡྲ་ལ་སོགས་པ་ནཱ་ལེནྡྲ་ནས་རེད་བ་འདི་ཡོང་བ་རེད། བྱས་ཙང་ནཱ་ལེནྡྲ་གི་བྱེད་སྟངས་ལ་སོགས་པ་འདི་དངོས་གནས་ལོ་2000་ཁ་ས་ལས་ཕལ་ཆེར་ལྷག་སྟེ་འདི་ཁ་ས་འདི་བྱེད་སྟངས་ལ་སོགས་པ་འདི་ཁ་ས་དུས་བྱས་ནས་ནི་མཁས་པ་མང་པོ་བཏོན་པ་རེད་བ། བྱས་ཙང་ང་ཚོ་བསམ་ཚུལ་ལ་འདིའི་ལུགས་སྲོལ་འདི་འདིའི་འགྲོ་སྟངས་དང་ལུགས་སྲོལ་གང་ག་ཆགས་སོང་འདི་ནང་བཞིན་ཅིག་བྱས་པ་ཡིན་ན་ང་ཚོ་ཨ་རིའི་ལུང་པ་ནང་ལོགས་རེད་བ། ད་ག་རང་འདི་ནང་བཞིན་ཨ་ནི་མཁས་པ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་རེད། བྱས་ཙང་ང་ཚོ་འདི་ལས་ཀ་མང་པོ་ད་ལྟ་འདི་གི་ཐོག་ནས་ལས་ཀ་བྱས་ནས་རེད་བ། ད་ལྟ་ལོ་གསུམ་འགྲོ་ཚར་རེད་ད། དང་པོ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་དམིགས་བསལ་ཡོད་མ་རེད། དེ་ནས་ཁ་ས་ད་དེང་སང་ག་རེ་ཟེར་ན་ང་ཚོ་མཉམ་དུ་ལས་ཀ་ལས་མཁན་མང་པོ་ཡོད་རེད། དགེ་རྒན་ཡག་པོ་དེ་འདྲ་ཡོད་རེད། ལགས་ལགས་སོ། ལགས་སོ། དགེ་བཤེས་ངག་དབང་དར་རྒྱས། དགེ་བཤེས་ངག་དབང་དཀོན་མཆོག་ལགས། ང་ད་ལྟ་དགེ་བཤེས་དགོངས་དག་དགོངས་དག་དགེ་བཤེས་བྱ་ཕོ་དཀོན་མཆོག་ལགས་ལ་ངས་ད་ལྟ་ང་ཚོ་རླུང་འཕྲིན་ཁང་ལ་ཡ་ད་རེས་གནད་དོན་གླེང་མོལ་གྱི་ལེ་ཚན་དེ་ཡང་ཨ་ནི་ཅིག་གི་རྒྱུན་རིང་པོ་ཞིག་འདུག་བྱས་བྱས་ཨ་ནི་ལོ་མང་པོའི་རིང་ལ་ཡ་ཨ་ནི་གསན་བསམ་གནང་སའི་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གོ་རྟོགས་རེད། ད་ག་ནང་བཞིན་དེའི་ཐོག་ལ་ཡ་ཨ་ནི་བརྒྱུད་རིམ་འགྲིམ་སྟངས་དེ་གའི་ཆ་ཚང་ལོག་ང་ཚོ་ལ་ཡ་འདུག་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་གནང་བ་ལ་ཡ་ཨ་ནི་ངའི་རླུང་འཕྲིན་གསན་མཁན་དང་ང་ཚོ་ལས་ཁུངས་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་ལས་རིམ་དེ་གསན་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གོ་སྒྲིག་ཞུ་མཁན་དེ་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་ཅིང་། རྒྱལ་ས་ལྡི་ལི་རུ་ཕྱི་ཚེས་21ནས་22བར་ཉིན་གྲངས་བཞིའི་རིང་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་རེད། སང་ཕྱི་ཚེས་22ཉིན་གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ཇོ་ཧར་ལཱལ་ནེ་རུ་དྲན་རྟེན་འགྲེམས་སྟོན་ཁང་དུ་ཞི་བདེ་འགྲིག་པོ་འཕེལ་རྒྱས་འབྱུང་ཐབས་ཀྱི་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཕྱི་ཚེས་24ཉིན་སྲིད་བློན་དམ་པ་ལཱལ་བྷ་དུར་ཤཱསྟ་རི་འཛིན་སྐྱོང་བསྟི་གནས་ཁང་གི་ལོ་འཁོར་སློབ་པ་མཐའ་ཡི་དགའ་སྟོན་མཛད་སྒོའི་དབུ་བཞུགས་མཛད་དེ་བཀའ་སློབ་སྩལ་རྒྱུ་དང་། དེ་བཞིན་ཕྱི་ཚེས་24ཉིན་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IIT ལྡི་ལི་ཨོ་ཌི་ཊོ་རི་ཡམ་རུ་ཝི་ལོ་སི་ཊི་48ཚོགས་པས་གོ་སྒྲིག་ཞུས་དོན་ལྟར། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་བཅས་ཀྱི་མཛད་འཆར་འདུག། ཕྱི་ཚེས་25ཉིན་གོང་ས་མཆོག་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་གི་ཡོད་པ་རེད། གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་སར་མདོ་སྟོད་སྨད་ཁུལ་ནས་གོམ་བགྲོད་གནང་མཁན་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་མདོ་སྟོད་སྨད་མཚོ་སྔོན་ཞིང་ཆེན་ཁོངས་ནས་ཕེབས་མཁན་མང་དུ་ཕྱིན་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། མཚོ་སྔོན་ཞིང་ཆེན་ནས་བོད་རིགས་ཁག་ཅིག་རྐང་ཐང་ཟླ་གྲངས་ཁ་ཤས་རིང་ངལ་བ་ཁྱད་དུ་བསད་དེ་གོམ་བགྲོད་གནང་སྟེ་ལྷ་སར་ཕེབས་འབྱོར་བྱུང་ཡོད་ཅིང་། བོད་རིགས་དེ་དག་གིས་ཉིན་ཤས་རིང་ལྷ་སར་གནས་མཇལ་དང་མཆོད་འབུལ་གནང་རྗེས་རང་ཡུལ་དུ་ཕྱིར་ལོག་གནང་གི་ཡོད་པ་རེད། བོད་རིགས་གནས་སྐོར་བ་དེ་དག་རྐང་ཐོག་འགྲུལ་བཞུད་གནང་སྐབས། གནས་ཐང་མེད་པའི་བྱང་ཐང་བརྒྱུད་དགོས་པ་དང་། ཡང་རྒྱ་མིའི་ཉེན་རྟོག་པས་གང་བྱུང་འཛིན་བཟུང་བཙན་ཁྲིད་བྱེད་པ་སོགས་ཀྱི་ཉེན་ཁར་མ་འཛེམས་པར་རང་གི་སྡིག་སྒྲིབ་སྦྱང་ཆེད་ངལ་བ་ཁྱད་དུ་བསད་དེ་རྒྱག་རང་འཁུར་གྱིས་ཉིན་གྲངས་མང་པོ་བསྟུད་མར་གོམ་བགྲོད་བྱེད་ཀྱི་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་འཆི་མེད་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན། ལས་རིམ་དུ་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། RFA, Channel 4.